ཡིན་གཅིག་གང་ཡིན་ཀྱང་། དེ་དང་མཐུན་པར་སྦྱོར་དགོས་པས་དེས་ན་དེ་འདྲ་གསུངས་འདུག་ཨ་ལ་དེ་ཅི་ཡོང་འདུག་ཡ་གང་ལ་དེ་ནི། ད་སྒྲ་ཅན་གྱི་རྗེས་སུ་ཏོ་དང་དེ་ནི་མཐའ་ཅན་མེད་ས་གི་རྗེས་སུ་འོ། སྦྱར་སྟངས་དེ་གསུངས་ཚར་ནས་དེ་ནི། གཞན་རྣམས་ལ་འདི་དག་རྗེས་འཇུག་ག་རེ་ཟེར་དགོས་ང་རང་ཚོས། ལྷག་སྡུད་ཀྱི་ཕྲད་11་པོ། ཡ་གང་ལ་དེ་ནས་གསུངས་ཚར་རྒྱུ་གཉིས་ཀྱི་ལྷག་མ་ཅིག་ཡོད་ར་དེ། རྗེས་འཇུག་རང་རང་གི་རྗེས་སུ་དེ་ནས་རང་སྒྲ་བྱས་ནས་སྦྱར་དགོས་རེད་གསུངས་དུས། ད་ལྟ་འདི་གསུངས་འདུག་བཞི་པ་གཞན་རྣམས་མིང་གི་མཐར། རྗེས་འཇུག་གང་ཡོད་ཀྱང་དེ་དང་མཐུན་པར་སྦྱོར་དགོས་ཏེ། ད་གཞན་རྣམས་ལ་དེ་ཡ་གང་ལ་དེ་ནས་དྲག་ཡོད་ཏོ་དང་མཐའ་མེད་འོ་གི་ལྷག་མ་ཡོད་རྒྱུ་དེ། ད་མིང་རེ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 ་གི་མིང་ཚིག་གང་གི་མཐའ་ཡིན་ན་རྗེས་འཇུག་གང་ཡོད་པ་ཡིན་ན་དེ་དང་མཐུན་པ་བྱས་ནས་སྦྱོར་དགོས་རེད་ཟེར་དུས་ཀ་ཡི་རྗེས་སུ་ཀོ། ང་ཡི་རྗེས་སུ་ངོ་། ཏ་ཡི་རྗེས་སུ་ཏོ། ན་ཡི་རྗེས་སུ་ནོ། ར་ལ་སོགས་པ་ཡི་རྗེས་སུ་པོ། མ་ཡི་རྗེས་སུ་མོ། ར་ཡི་རྗེས་སུ་རོ། ལ་ཡི་རྗེས་སུ་ལོ། ས་ཡི་རྗེས་སུ་སོ་ལ་སོགས་པ། འོ་དེ་བྱས་ནས་སྦྱར་དགོས་རེད་གསུངས་ནས་གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ལ་དེ་མིང་ཚིག་གང་གི་མཐར་རྗེས་འཇུག་གང་ཡོད་ལ་ལྟོས་ནས། དེ་ནས་དེ་དང་མཐུན་པ་བྱས་ནས་ཀ་ཡོད་ཅེ་ན། རྒྱབ་ལོགས་ལ་ཀོ་ཟེར། ར་ལ་སོགས་ང་ཡོད་ན་ངོ་ཟེར། འོ་དེ་བྱས་ནས་སྦྱར་དགོས་རེད་གསུངས་དགོས། ད་འདི་རྗེས་འཇུག་གང་ཡོད་ཀྱང་དེ་དང་མཐུན་པར་སྦྱོར་དགོས་ཏེ་དཔེར་ན་ཟེར་དུས་ད་དཔེ་ཆ་བཞག་ན། ཁོང་གིས་འདི་ལ་དེ་ནས་དཔེ་བརྗོད་བཞག་ཡོང་དུས་སྟག་གོ། བཟང་ངོ་། བྱེད་དོ། སྲིན་ནོ། རྟ་ཕོ། སྲབ་མོ། ཟླའོ། ཤར་རོ། གསལ་ལོ། ཅེས་སོ་ཟེར་ནས། འདི་ལ་བཞག་གནང་འདུག་ཨ་ལ། དེ་འདྲ་བྱས་ནས་ང་རང་ཚོས་སྟག་གོ་ལབ་ན་དེ་ནི། སྤྱིར་བཏང་གི་ཁ་ཐུག་ནས་སྟག་ཟེར་ཡ་ནི་འདིའི་སྟག་དེ། གཅན་གཟན་གྱི་ནང་གི་ང་རང་ཚོའི་སྟག་དང་སེང་གེ་ཟེར་ཡ་གི་འབྲི་སྟངས་དེ་བྱས་ཡོད་རེད། འདི་ལ་སྟག་ཟེར་ཡ་ནི། ད་འདི་ནི་རྒྱབ་ལོགས་ལ་ཀོ་བཞག་ཡོང་དུས་དེ་ནི་རྫོགས་ཚིག་ཡིན་པ་ན། དེ་བཤད་མ་དགོས་པ་ཅིག་རང་ལ། ཡིན་ན་འདིའི་སྐབས་ཀྱི་ང་རང་ཚོའི་ད་ལྟ་སྟག་གོ་ནས་མར་ཞེས་སོགས་ཀྱི་བར་དུ་དེ་ནི། ལྷག་སྡུད་ཁོ་རང་གི་སྒྲ་སྦྱར་རེད་དོན་སྦྱར་རེད། སྒྲ་སྦྱར་སྟངས། རྗེས་འཇུག་རང་སྒྲའི་རྗེས་སུ་ལ་གཞན་དབང་ཅན་འདི་རྗེས་འཇུག་རང་རང་གི་རྗེས་སུ་རང་སྒྲ་བྱས་ནས། ད་ལྟ་འདིའི་སྐབས་ལ་སྦྱར་དགོས་ས། དེ་ནས་ད་དྲག་ཅན་གྱི་རྗེས་སུ་ཏོ། མཐའ་མེད་ཀྱི་རྗེས་སུ་འོ་ལ་སོགས་སྦྱར་སྟངས་བྱེད་ཡོང་དུས། ཁོ་རང་ད་ལྟ་འདིའི་སྐབས་སུ་ག་རེ་རེད་ཟེར་ན། ང་ཚོས་ད་ལྟ་མར་སྤྱོད་རྒྱུ་འདི་སྒྲ་སྦྱར་རེད། སྒྲ་སྦྱར་བ། ཁྱེད་ཚོ་ཧང་ལ་དུ། ནས་ཚིག་ཕྲད་ཟེར་དགོས་ར། ཁོ་རང་ད་འདི་11་པོ་དེ་གང་གང་གི་རྗེས་སུ་འགྲོ་གི་འདུག་དེའི་སྒྲ་སྦྱར་བྱས་ནས་འགྲོ་ཡ། དོན་སྦྱར་ལབ་ན་དེ་ནི་དོན་ཆ་ཚང་ཅིག་བསྟན་ནས་འདི་ང་རང་ཚོ་ཀོ་ཟེར་ཡ་ལབ་ན། དེ་ནི་ང་རང་ཚོ་སོ་སོའི་རྩ་བའི་བླ་མ་ནི་ཡོན་ཏན་ཐམས་ཅད་ཀྱི། ཡོན་ཏན་ཐམས་ཅད་དང་ལྡན་པའི་མཆོག་གོ་ཟེར་ཡ་འདྲ་བ་དེ་འདྲ་ཡིན་ན་དེ་ནི་དོན་སྡེ་ཚན་ཅིག་མར་བསྟན་ཡོང་དགོས་ར། དེ་ལ་དོན་སྦྱར། ད་ལྟ་འདི་འདྲ་བ་ན་སྟག་གོ་བཟང་ངོ་ཡོད་དོ་ཡིན་ནོ་ལབ་ན། ད་ཀ་ཡི་རྗེས་སུ་ཀོ་ང་ཡི་རྗེས་སུ་ངོ་འགྲོ་སྟངས་ཀྱི་སྒྲ་སྦྱར་བཞག་རེད་ཟེར། དེ་དུས་ཚིག་ཕྲད་གཞན་དབང་ཅན་ལ་དེ་ནི་ཅི་ནས་འགྲོ་དགོས་ཀྱི་འདུག་ཨ་ནི། དེ་དུས་སྟག་གོ་ཟེར་དུས་སྟག་ཟེར་ཡ་དེ་ང་རང་ཚོའི་མིང་རེད་དེ་རེད། མིང་གི་ནང་ནས་དེ་ནི་ཁྱད་གཞི་བརྗོད་པའི་མིང་། ཁ་སང་ཡང་ཁྱད་ཆོས་བརྗོད་པའི་མིང་བྱ་ཚིག་གི་མིང་ཟེར་ནས་འདི་འདྲའི་བཤད་དགོས་ཀྱི་འདུག་ཨ། འདི་སྐབས་ལ་དེ་ཅི་ཡོང་དུས་ཁྱད་གཞི་བརྗོད་པའི་མིང་། ང་རང་ཚོའི་གཅན་གཟན་གྱི་ནང་གི་སྟག་ཟེར་ཡ་དེ་ནི་ཁྱད་གཞི་བརྗོད་པའི་མིང་རེད་ཟེར། དེའི་རྒྱབ་ལོགས་ལ་སྟག་གོ་ཟེར་ནས་སྦྱར་ཡོང་དུས། གོ་ཟེར་ཡ་དེ་ང་རང་ཚོའི་སྐབས་འདི་སྐབས་ལ་དེ་ནི་རེད་ཟེར་ཡ་དང་ཡིན་ཟེར་ཡ་འདྲ། ཡོད་ཟེར་ཡ་འདྲ་དེ་འདྲའི་ནང་བྱུང་ཟེར་ཡ་འདུག་ཟེར་ཡ་འདྲ་དེ་འདྲའི་སྦྱར་དགོས་ཀྱི་ཡོད། དེ་ཅི་དེ་སྟག་རེད་ཟེར་ཡ་འདྲ་དེ་སྦྱར་གྱི་འདུག་ཨ། ད་བཟང་ངོ་ཟེར་བཟང་ངོ་ཟེར་དེ་སྤྱིར་བཏང་གི་སྒྲ་དེ་རྒྱན་ཚིག་ཟེར་གྱི་རེད། ཁོ་རང་རང་ལ་དེ་ཡིན་ན་དེ་ནི་ཁྱད་གཞི་ཁྱད་ཆོས་བྱ་ཚིག་གསུམ་གྱི་ནང་ནས་མིང་ཚིག་ཡང་འགྲོ་གི་རེད། དེ་ནི་ཁྱད་གཞི་བརྗོད་པའི་མིང་ཆགས་རེད། དེ་ཅི་དུས་བཟང་ངོ་ཟེར། བཟང་ངོ་ཟེར་ན་དེ་ཡག་པོ་བཟང་པོ། བཟང་ཟེར་ཡ་ཁོ་རང་དེ་ནི་སྤྱིར་བཏང་གི་ཁྱད་དུ་འཕགས་པའི་ཚིག་ཆགས་དེ་རེད། རྒྱན་ཚིག་ཟེར་ཡ་དེ་ནི་ཕན་པའི་དོན་ལའང་འགྲོ། དེ་ནི་ང་རང་ཚོ་ལེགས་པའི་དོན་ལ་ཡང་གོ། འོ་དེ་ནི་ཅི་ནས་གོ་བ་ལེན་སྟངས་མ་འདྲ་འགྲོ་བ་འདི། དེ་ནི་ད་ལྟ་འདི་སྐབས་ལ་བཟང་ཟེར་ཡ་གི་ད་དེ་ང་ཡི་རྗེས་སུ་ངོ་། ད་ཅི་འདི་སྒང་གི་སྟག་ཞེས་པའི་ཀ་ཡི་རྗེས་སུ་ཀོ། དེ་ནི་ཡང་འདུག་ད་བཟང་ངོ་ཟེར་བཟང་པོ་ཡོད་རེད་ཟེར། ད་ཅི་འདི་སྒང་གི་དེ་རེད་ཟེར་ཡ་དང་སྟག་རེད་དང་སྟག་ཡིན་ཟེར་ཡ་དང་། འདིའི་འོག་ལ་དེ་ནི་བཟང་ངོ་ཟེར་ནས་བཟང་པོ་ཡོད་རེད་ཟེར་ཡ་དང་དེ་འདྲ་ཡ་སྦྱར་རྗེས་ན། ང་རང་ཚོ་ཐ་དང་ཁོ་སྦྱར་སྟངས་ཀྱི་ཆ་ནས་འདི་འདྲ་ཟེར་དགོས་པ་འདུག་བྱེད་དོ། བཤད་དོ་ལབ་ན་སྐད་ཆ་བཤད་དོ། སྐད་ཆ་བཤད་ཡག་གི་བཤད་དག་ཆ་དེ་ཡིན་པ་ལ་བྱ་ཚིག་རེད་དེ། ད་འདི་ང་རང་ཚོའི་བྱ་ཚིག་རེད་དེ། བྱ་བྱེད་ཀྱི་ཚིག་རྗེས་འོང་དེ་བྱ་ཚིག་ཡིན་དུས་ད་འདི་ལ་བཤད་ཡོད་རེད། བཤད་པ་རེད་ཟེར་ནས་འདི་ལ་འོང་དུས་ད་ཡི་རྗེས་སུ་དོ་ཟེར་ཏེ་ཐོབ་ཀྱི་འདུག་བ། སྐད་ཆ་བཤད་པ་གི་བཤད་དེ་ཡིན་པ་ང་ཚོས། ད་འདི་ནས་གསན་ནོ་ཟེར་ཏེ་དེ་ཡང་བྱ་ཚིག་རེད། བྱ་བྱེད་ཀྱི་ཚིག་བྱ་ཚིག་ཡིན་པའི་རྒྱུ་མཚན་ག་རེ་ལྟ་དགོས་རེད། ཁོ་རང་གང་ནས་དུས་གསུམ་གྱི་ཁྱད་པར་བཤད་ཀྱི་ཡོད་མེད་ལྟ་དགོས་ཀྱི་འདུག་ཨ་ལ། ང་རང་བཤད་བྱ་བཤད་བྱེད་བཤད་ཟིན་ཟེར་ཡ་འདུག་གསན་བྱ་གསན་བྱེད་གསན་ཟིན་ཟེར་ཡ་འདུག་དེ་འདྲ་བྱས་ནས་དུས་གསུམ་ལ་སྦྱར་གྱི་ཡོད་མེད་ལྟ། དེ་ནས་གསན་ཟེར་ཡ་དེ་ཉན་པའི་དོན་ཡིན་པ། ང་རང་ཚོ་ཨ་མཆོག་གི་ཉན་པའི་དོན་ལ་ཞེ་ས་ཀྱི་དེ་དེ་ནས་གསན་གྱི་ཡོད་རེད། འོ་དེ་ནས་གསན་ནོ་ཟེར་དུས་ན་ཡི་རྗེས་སུ་ནོ། དེ་ཅི་བཏབ་བོ་ཟེར་ན་དེ་ནི། ཁ་སང་ང་རང་ཚོ་གཞུང་ཁ་ནང་ལ་ས་བོན་ལ་སོགས་པ་བཏབ་པ། བཏབ་ཟེར་ཡ་དེ་བྱ་ཚིག་ཡིན་པ། གདབ་བྱ་འདེབས་བྱེད་བཏབ་ཟིན་ཟེར། འོ་ད་ལྟ་བཏབ་ཟིན་པ་གི་བྱ་ཚིག་ལ་འདི་བཞག་དགོས་རེད། བྱ་བྱེད་ཀྱི་ཚིག་བཏབ་བོ་ལབ་དུས་པ་ཡི་རྗེས་སུ་བོ་བཞག་རེད། ཤེས་སོང་ཨ་ལ། དེ་ཅི་དུས་བཏབ་བོ་ཟེར། ད་འདི་འདྲའི་རྫོགས་ཚིག་ཅིག་ཡོད་ནས་བཟུང་སྟེ། ཚིགས་བཅད་ཡིན་ན་འདྲ། ཚིག་ལྷུག་ཡིན་ན་འདྲ། ད་དེ་རྒྱབ་ལོགས་ལ་དེ་ནི་ཤད་གཉིས་གཉིས་གཉིས་ཐོབ་ཀྱི་འདུག་ཨ་ལ། ད་ནི་ག་འདྲ་བོ་ཡིན་ན་ད་ཁོ་རང་གི་ཕྱིར་ཁང་དུ་ཤད་གཅིག་ག་ཚོད་འགྲོ་རེད། གཅིག་མ་གཏོགས་དགོས་ཀྱི་མ་རེད། དེ་མ་ཡིན་པ་ཚང་མ་ལ་དེ་ནི་ཤད་གཉིས་གཉིས་གཉིས་བཞག་ཡ་དེ་ཁོ་ཚིག་ལྷུག་ཡིན་ན་དགོས་རེད། སྤྱིར་བཏང་གི་མ་ལས་ཤིང་སྦྱོང་གི་འོག་ལ་སོང་རྗེས་ན་དེ་ནི་ཚིག་ལྷུག་ལ་དེ་ནི་ཤད་རེ་རེ་གཅིག་ཚིགས་བཅད་ལ་ཤད་གཉིས་གཉིས་ག་དུས་ཡིན་ན་ཐོབ་ཀྱི་རེད། འདི་གི་ནི་མ་སོང་ཡང་འགྲོ་བ་ཡིན་ན་འདི་རྫོགས་ཚིག་གི་སྐབས་ལ་དེ་ནི་ཤད་གཉིས་ཁོ་ཚིག་ལྷུག་ཡིན་ན་ཐོབ་པ་ཁོ་རང་གཞིར་བཞག་བྱས་ན་སོང་དགོས་རེད། ད་ལྟ་འདི་ནང་ལ་ཤད་གཉིས་གཉིས་གཉིས་རྒྱབ་གི་འདུག་ཨ། དེ་ཅིག་ད་དེ་ནི་བསམ་མོ། བསམ་ཟེར་ཡ་དེ་བྱ་ཚིག་རེད་ཟེར་ནས་ང་རང་བསམ་བྱ་བསམ་བྱེད་གཉིས་ཆ་འདི་བཞག་དེ་ནི་ང་རང་དེ་ནི་བསམ་བྱ་སེམས་བྱེད། ད་ང་རང་ཚོ་བསམ་ཟིན་སོམས་ཤིག་ཟེར་ཡ་འདྲ་བ་དེ་འདྲ་ཡོད་ཆ་ཡོད་ར། འོ་དེ་ལ་དེ་ནི་བསམ་བློ་བཏང་ཡོད་དོན་རང་ལ་བྱ་ཚིག་རེད། མ་ཡི་རྗེས་སུ་མོ་སྦྱར། ད་དེ་ནི་ང་ཚོའི་ཡིག་ཆ་ལྟ་ས་གཅིག་ཆགས་འདུག་རེད། བསམ་མོ་ཟེར་ནས་མོ་གི་རྒྱབ་ལོགས་ལ་ཤད་ཁ་ཁ་ཅིག་བཞག་འདུག་ཨ་ལ། དེ་རིན་ཆེན་སྤུངས་ཤད་ཟེར་ཡ་དེ་རེད། དེ་ཕར་ཡིག་མགོ་ཡོད་ས་གི་ཕྱོགས་ལ་འདི་བཞག་དགོས་ཡ་དེ། ཁོ་རང་ག་རེ་ཚིག་ཐུབ་པའི་ཆེད་དུ་ལབ་དུས་ང་རང་ཚོ་མར་ཀློག་ཡོང་དུས་ད་མ་ལྷག་ཡག་གི་ཆེད། འདི་གི་དེ་ནས་ཡིག་ཚེག་བར་གཅིག་དང་གཉིས་ཀྱི་བར་ན་དེ་རིན་ཆེན་སྤུངས་ཤད་ཟེར་ཡ་དེ་ཐོབ་ཀྱི་རེད་ཟེར། དེ་འདྲའི་གསུང་ཡ་རེད། ད་གསུམ་ཡན་ཆད་ནི་ང་རང་ཚོའི་ཤད་ངོ་མ་དེ་རྒྱབ་ནས་འགྲོ་དགོས་རེད། དེའི་ཁྱད་པར་ཅིག་ཡོད་རེད། ནང་ནས་དུ་མ་ཡིག་མགོ་ཡོད་ས་གི་ཕྱོགས་མ་ཡིན་པ་ཐ་མ་ལ་མར་སླེབས་ཡོང་དུས་ཁོ་རྒྱག་ཡ་ཡོད་མ་རེད། ཡིག་རྡོག་གཅིག་ཡིན་ན་གཉིས་ཡིན་ན་ཁོ་ཚེག་ཁྱིམ་ཟེར་གི་ར། ཚེག་ཁྱིམ་གཅིག་ཅན་གཉིས་ཅན་ག་རེ་ལྷག་ན་ཁོ་ད་དེ་རིན་ཆེན་སྤུངས་ཤད་ཟེར། རིན་པོ་ཆེ་ཡར་སྤུངས་བཞག་པའི་ཤད་ལྟ་བུ་དེ། དེ་ནི་ཡིག་ཚེག་བར་གཅིག་དང་གཉིས་ཡོད་ས་དེ་ལ་དེ་ནི་མར་ཀློག་ཡོང་དུས་དེ་ལྷག་ཡག་གི་ཉེན་ཁ་ཡོད་རེད། དེ་ཚིག་ཐུབ་པའི་ཆེད་དུ་འོ་དེ་བཞག་དགོས་རེད་གསུངས་ཏེ། ད་ལྟ་འདི་ལ་བཞག་འདུག་ཨ། བསམ་མོ་ཟེར་དེ་དེ་རེད། མ་ཡི་རྗེས་སུ་མོ་སྦྱར་ནས་བྱ་ཚིག་མདའོ་ཟེར་དེ་མིང་ཚིག་རེད། མིང་ཚིག་གི་མཐའ་ལ་དེ་ནི་ང་རང་ཚོའི་མདའ་འཕེན་ཡག་གི་མདའ་ཡིན་པ་དེ། དེ་ནི་ཨ་ཡི་རྗེས་སུ་ཨོ་ཐོབ་ཡ། རང་འདི་གཞན་ན་མང་མཐའི་རྗེས་མཐུན་སྦྱར་ཟེར། ད་རྗེས་མཐུན་པ་ཅིག་ནི་ཨ་ཡི་རྗེས་སུ་ཨོ་བཞིན་དེ་བཞག་རེད། ད་ཤར་རོ་ཟེར་དེ་ཡང་མིང་ཚིག་རེད། བྱ་ཚིག་མ་རེད། ང་རང་ཤར་ཟེར་ཡ་དེ་ཉི་མ་ཤར་བ། སེམས་ལ་དྲན་པ། དུས་སྐབས་ཤར་བ་ལ་སོགས་པ། དུས་སྐབས་ཚེས་པའི་དོན་ལ་སོགས་པ་ཡང་གོ་གི་རང་ལ་སོགས་ང་རང་། ཨོ་དེ་ལ་དེ་ནི་མིང་ཚིག་ལ་དེ་ནི་ཤར་རོ་ཟེར། ར་ཡི་རྗེས་སུ་རོ་སྦྱར་ནས། གསལ་ལོ་ཟེར་ཡ་དེ་འདི་མིང་ཚིག་རེད། སྤྱིར་བཏང་གི་རྒྱན་ཚིག་ལབ་གི་རེད་ནོ། ག་རེ་ཟེར་ན་ཡིན་ནི་བཟང་དང་གསལ་ཟེར་ཡ་དེ་ནི་ཚིག་མཛེས་ཞེས་པའི་རྒྱན་ཆགས་ཀྱི་རེད་ཟེར། ཡིན་ན་ཁྱད་གཞི་བརྗོད་པའི་མིང་ཆགས་བསྡད་པ་རེད། དེ་མིང་ཚིག་ཡིན་པ་བཞག་བཞག་ཅིག་གསལ་ལོ་ཟེར་ན་གསལ་ཟེར་ཡ་དེ་གསལ་བོ་ཡོད་པ། སེམས་ལ་དེ་ནི་གསལ་བོ་ཤར་ཡ་ཡོད་པ། དེ་ནི་ཕན་ནི་འགྲེལ་བཤད་ཅིག་བརྒྱབ་ན་ཚིག་ཁ་གསལ་བོ་ཡོད་པ། འོ་དེ་འདྲ་ལ་ང་རང་ཚོས་དེ་དག་ཆ་འདི་འབྲི་དགོས་ཀྱི་འདུག་ལ་ཡི་རྗེས་སུ་ལོ་ཟེར། གསལ་ལོ། ང་ཚོས་གསལ་བོ་འདུག་ལབ་གི་རེད་མ་གཏོགས་བྲིས་ན་འདི་འབྲི་དགོས་རེད། དེ་རྗེས་ད་དེ་ནི་ཤེས་སོ་ལབ་དུས་དེ་བྱ་ཚིག་རེད། བྱ་བྱེད་ཀྱི་ཚིག་རེད་འདུག་བྱ་ཚིག་ལབ་ན་ལས་ཚིག་ཟེར་ན་གཅིག་པ་རེད། ན་ནི་འདི་སྐད་བྱེད་ཀྱི་ཚིག་དེ་ལ་བྱ་ཚིག་ལས་ཚིག་སྟོན་བྱེད་ཡིན་ཟེར་རེད། དེ་ཅི་དེ་ལ་དེ་ལས་ཀ་ད་ལྟ་བྱ་དགོས་ཡོད་ན་བྱ། བྱེད་ཀྱི་ཡོད་ན་བྱེད་ཟེར། ལས་ཀ་བྱས་ཚར་བ་ན་བྱས་ཟེར་གི་འདུག་བྱེད། བྱ་དགོས་པ། བྱེད་བཞིན་པ། བྱས་ཟིན་པ་ཟེར། ད་ལས་ཀ་བྱས་ཚར་བ། ལས་ཀ་དེ་ནི་ཡག་ཉེས་ག་རེ་ཡིན་ནའང་དེ་བྱས་ཚར་བ་ལ་བྱས་སོ། བྱ་ཡི་ཚིག་རེད་ཟེར། དེ་ཅི་ཡོང་དུས། ད་འདི་ནང་ལ་དེ་ནི་ང་རང་ཚོས་རྗེས་འཇུག་ག་ང་བཏགས་ན་པ་མ་ར་ལ་ས་ཡི་རྗེས་སུ་སོ་ཐོབ་སྟངས་དེ་བེད་སྤྱོད་བཞག་རེད། དེ་ད་དྲག་ཅན་གྱི་རྗེས་སུ་ཏོ། དེ་རྗེས་འཇུག་དངོས་སུ་མ་བྲིས་ས་ལ་ཨོ་ཟེར་ནས་དེ་བཞག་དགོས་ཡ་དེ་གང་ལ་ཡ་ ཁ་སང་ཁོང་ཚོ་གསུང་གི་འདུག་ཨ། དཔེར་བརྗོད་དང་བཅས་པ་བཞག་ཚར་རེད། ལྟ་བུ་ཟེར། ད་དེ་ནས་འདིའི་སྐབས་ཀྱི་དེ་ནས་སླར་བསྡུ་གི་རྐྱེན་སྦྱར་སྟངས་མཚུངས་སྦྱོར་གསལ་བྱེད་ཀྱི་སྒྲ་དེ་འདྲ་རེད་གསུངས། ད་འདིའི་ནང་ལ་ངས་ད་ཅི་བྱ་ཚིག་རེད་མིང་ཚིག་རེད་ཟེར་ནས་ཞུ་དགོས་ཡ་དེ། ཁ་སང་ཡིན་ནི་སྒང་ལ་དེ་ནས་འདི་ཕྲད་བྱ་གཅིག་པོ་སྦྱར་བསྡད་ས་ཟིག་ཡིན་ན། དེ་ནི་ཁྱད་ཆོས་བརྗོད་པའི་མིང་ཡིན་ན་མཐའ་གཅིག་ཏུ་ཁོ་སླར་བསྡུ་ཁོ་ན་ལ་འགྲོ་ཡ་མ་གཏོགས་གཞན་འགྲོ་ཡ་མི་འདུག་ཁྱད་ཆོས་བརྗོད་པ་གི་མིང་གཅིག་ཡོད་རང་ལ། ཁྱད་གཞི་དེ་ལ་ཁྱད་ཆོས་བརྗོད་བྱ་གི་མིང་གཅིག་དེ་ནས་བཟུང་སྟེ་འདི་ཕྲད་བྱ་གཅིག་པོ་གོ་ངོ་དོ་ནོ་བོ་མོ་རོ་ལོ་སོགས་ཏོ་ཟེར། བྱ་གཅིག་པོ་སྦྱར་བསྡད་མཁན་ཟིག་ཡིན་ནས་བཟུང་སྟེ། ད་སླར་བསྡུ་ཟེར་ན་ཟླ་བསྡུ་ཟེར་ན་རྫོགས་ཚིག་དེ་ཡིན་པས་ཁྱབ་རེད་ཟེར་མཐའ་གཅིག་ཏུ། ད་དེ་ནས་ཁྱད་གཞི་བརྗོད་པ་ལབ་ན་ང་རང་ཚོས་ཆོས་ཅན་བརྗོད་པ་ལབ་ན་དེ་དང་། བྱ་ཚིག་གཉིས་ལ་དེ་ནི་གོ་ངོ་དོ་ནོ་བོ་མོ་རོ་ལོ་སོགས་ཏོ་བྱ་ཚིག་པོ་སྦྱར་ན་རྫོགས་ཚིག་འགྲོ་མི་འགྲོ་ཅི་རིགས་ཡོད་རེད་ཟེར་གསུང་གི་འདུག་ཨང་། ཅི་རིགས་ཟེར་ན་སྣ་ཚོགས་ཡོད་རེད། མ་འགྲོ་བ་དེ་ནི་ང་རང་ཚོ་ཁོ་རང་རྫོགས་དོན་ཚན་གྱི་མཐའ་རྗེས་འབྲང་དུས་གསུམ་ག་རེ་ན་དེའི་མཐའ་རྫོགས་ཤེས་ར་ཧ་མ་གོ་བ་ཅིག་གཞན་དག་གོ་བ་ལེན་ས་འདུག་ཨ་ཟེར་ནོ། ཁ་སང་ཡིན་ནི་སྒང་ལ་དེ་འདྲའི་ཞིག་ཡོད་འདུག་ཨ་ལ་ཟེར་དེ་ཅིག་ད་དེ་ནས་ཁོ་རང་ཡར་སྒང་ལ་ང་ཚོས་སླར་བསྡུ་དང་། དེ་ནས་རྫོགས་ཚིག་དང་ཟླ་བསྡུ་དེ་ཅིག་ཡོང་དུས་30་འདྲའི་ནང་ལ་དེ་ནས་སླར་བསྡུ་ཟེར། དེ་ནས་ང་རང་ཚོས་དེ་ནས་རྫོགས་ཚིག་ཟེར་གི་རེད་ཟེར། རྟགས་འཇུག་གི་མིང་ནས་འཇུག་ན་ཚིག་དོན་རྫོགས་དང་མ་རྫོགས་ཀྱི་ཟེར་ནས་དེའི་ཐད་ལ་དེ་ནས་ཐོན་མི་སམ་བྷོ་ཊ་རང་གི་དེ་ནས་མིང་ནས་རྟགས་འཇུག་གི་འཇུག་ལ་ཡང་། དེ་ནས་རྫོགས་ཚིག་ལ་ཡང་ང་རང་ཚོའི་སླར་བསྡུ་ད་30་ཡི་སྐབས་ལ་སླར་བསྡུ་དེ་ན་དེའི་རྟགས་འཇུག་གི་ནང་ལ་རྫོགས་ཚིག་ཟེར་ཡག་གི་ཐ་སྙད་ཅིག་དེ་བཞག་ཡོད་རེད། དེ་ནས་མཁས་པ་རྣམས་ཀྱིས་ཡང་རྗེས་གྲུབ་ཀྱི་ཆ་ནས་ཡང་རྫོགས་ཚིག་ཟེར་ནས་དེ་གསུང་གི་འདུག་ཨ། ཟླ་བསྡུ་ཟེར་ཡག་དེ་ད་ཁ་སང་ང་རང་ཚོའི་སྨྲ་སྒོ་མཚོན་ཆ་ནང་ལ་ཟླ་བོ་སྡུད་པ་ཟེར་ནས་བཞག་རེད། དེ་ཅི་ཡོང་དུས་འདི་ལ་དེ་ནས་རེ་རེ་རེ་གི་དོན་དག་འདྲ་བོ་དེ་འདྲ་བཤད་གི་འདུག་ཨ་ནི། རྫོགས་ཚིག་ཟེར་ཡག་དེ་སྐབས་བབ་ཀྱི་བརྗོད་དོན་ནམ་མིང་ཚིག་དེ་ཉིད་དེ་ཙམ་གྱིས་རྫོགས་པར་སྟོན་པས་ན། རྫོགས་ཚིག་ཟེར་གི་རེད། དེ་རྫོགས་ཚིག་གི་མཚན་ཉིད་འདྲ་བོ་དེ་འདྲ་ཡིན། མཚན་ཉིད་ཟེར་ན་དོན་དག་རྫོགས་ཚིག་ཁོ་རང་སྐབས་བབ་ཀྱི་བརྗོད་བྱའི་དོན། སྐབས་སུ་བབ་པའི་བརྗོད་བྱའི་དོན་རྗེས་འབྲང་དུས་གསུམ་ལས་འོང་རང་ལ་འདུག་དེ་ཙམ་གྱིས་རྫོགས་པར་སྟོན་པས་ན་དེ་རྫོགས་ཚིག་ཟེར་རེད། ད་དེ་ནི་ཟླ་བསྡུ་ཟེར་ཡ་འདི་སྐབས་བབ་བརྗོད་བྱའི་དོན་གང་ཡིན་པའི་མིང་ཚིག་གི་བདག་པོ་རེ་ཞིག་བསྡུ་བར་སོང་ཡིན་ན་དེ་ནི་ཟླ་བསྡུ་ཟེར་གི་འདུག་ཨ། དོན་ཚན་དེ་འདྲ་ཟིག་ནས་ཤེས་དགོས་ས་རེད། ད་སླར་བསྡུ་ཟེར་ཡ་དེ་སྐབས་བབ་ཀྱི་བརྗོད་བྱའི་དོན་ནམ་མིང་ཚིག་དེ་ཉིད་དེ་ཙམ་གྱིས་སླར་བསྡུ་བར་སྟོན་པས་ན་སླར་བསྡུ་ཟེར་གི་རེད། ད་དེ་ང་རང་ཚོས་རྫོགས་ཚིག་ཟླ་བསྡུ་སླར་བསྡུ་ཟེར་ཡ་ཁོ་རང་ཁ་ཐུག་གི་ད་ནི་དོན་དག་དེ་འདྲ་ཞིག་ལེན་དགོས་ས་འདུག་ཨ་ལ། དེ་ཅི་ཡོང་དུས་གཞུག་མ་བསམ་བློ་བཏང་ས་དེ་འདྲ་རེད། ད་དེ་ཡན་ཆོད་དུ་ང་རང་ཚོས་འདིའི་སྐབས་ཀྱི་དེ་ནི་རྫོགས་ཚིག་ཟེར་ན་སླར་བསྡུ་ཟེར་ན་ཟླ་བསྡུ་དེ། གྲུབ་ཚར་རྒྱུ་ཅིག་ད་ནི་ད་དེ་རིང་འདི་ནི་ང་ཚོ་ལ་དོན་ཟེར་ཡག་གི་དེའི་སྐབས་ལ་ཡོད་རེད། ལ་དོན་རྣམ་པ་བདུན་ཟེར་ནས་ཅིག་འདུག་ཨ་ལ། འདི་ནང་ལ་སུ་ར་ར་སུ་རུ་ར་དུ་ན་ལ་དོ་ལ་དོན་རྣམ་པ་བདུན་ཡིན་ཏེ་ཟེར། ཨོ་དེ་སོང་རེད། ད་འདི་ནང་ལ་དེ་ནི་སུ་དང་རུ་དང་ར་དང་དུ་དང་ན་དང་ལ་དང་དོ། ཨོ་དེའི་བདུན་པོ་དེ། ལ་ཡི་དོན་ཅན་གྱི་རྣམ་པ་བདུན་ཟེར་རེད་གསུངས། ལ་ཡི་དོན་ཅན་གྱི་རྣམ་པ་བདུན་གསུང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། སུ་དང་རུ་དང་ར་དང་དུ་དང་ན་དང་དོ། འགྲོ་ས་ལ་སྤྱིར་བཏང་གི་དེ་ནི་ན་ལ་གཉིས་འགྲོ་གི་རེད། དེའི་ནང་ནས་ལ་འགྲོ་ཡག་དེ་ཤུགས་ཆེ་གི་རེད་ཟེར་ནས། དེའི་ཆེད་ནས་ལ་ཡི་དོན་ཅན་གྱི་རྣམ་པ་བདུན་ཟེར་ནས་གསུང་དགོས་ཡག་གི་རྒྱུ་མཚན་དེ་རེད། གསུང་སྟངས་གཅིག་དེ་རེད་ང་རང་ཚོས། ད་གསུང་སྟངས་གཅིག་ལ་ཕན་ནས་ད་ནི། ཐོན་མི་སམ་བྷོ་ཊའི་སུམ་ཅུའི་རྩ་བ་ནང་དེ་ནི་སུ་ར་རུ་དུ། དེ་ནི་དུ་གི་ཤུགས་བསྟན་ལ་ད་ལྟའི་གི་དོ། དེ་ནི་ན་ལ་ནི་དངོས་བསྟན་གྱི་གསུངས། བཞི་པ་དགུ་པ་དངོས་རྐྱང་དེ་ལ་དུ་རྗེས་འཇུག་གི་ནང་གི་བཞི་པ་ན་དང་དགུ་པ་ལ་ནི་དེ་ནི་ཡང་སྦྱར་མི་དགོས་པ་ཅིག་དེ་ནི་དངོས་རྐྱང་གི་བྲིས་ཡོད་རེད། དེ་ལ་དེ་ཐ་མ་བཞག་པ་རང་ལ་ལ་དེ་ཐ་མ། དེ་བཞིན་དུ་ད་ལ་དོན་བསྟན་སྟངས་ཀྱི་ཆ་ནས་ཐོན་མི་སམ་བྷོ་ཊ་གི་སུམ་ཅུའི་རྩ་བ་ནང་ལ་དེ་ལ་དོན་རྣམ་པ་བདུན་གྱི་ཐ་མ་ལ་བཞག་པའི་རྒྱུ་མཚན་གྱིས་བྱེ་བྲག་གི་མིང་སྤྱི་ལ་བཏགས་པ་ཅིག་རེད་འདུག་ཟེར་ནས་ཤེས་སོང་ཨ་ལ། བྱེ་བྲག་གི་མིང་སྤྱི་ལ་བཏགས་པ་ལ་དེ་ང་རང་ཚོས་ད་དཔེར་ན་ཁ་སང་ཡར་སྒང་ལ་སྐད་རིགས་མི་འདྲ་བ་མང་པོ་ཡོད་ན་ང་རང་ཚོས་རྒྱ་གར་སྐད་དུ་ཟེར་ནས་སཾ་སྐྲྀ་ཏའི་སྐད་གཅིག་པོ་མིག་གཅིག་ས་ནས་རྒྱ་གར་སྐད་དུ་གསུང་དགོས་ཡ་དེ་བྱེ་བྲག་གི་མིང་སྤྱི་ལ་བཏགས་པ་ཟེར་ཡ་ཅིག་ཡོད། འོ་དེ་ནང་བཞིན་ད་སྤྱིར་བཏང་ད་དེ་ལ་ཟེར་ཡ་དེ། ལ་དོན་རྣམ་པ་བདུན་གྱི་ནང་གི་བྱེ་བྲག་པ་ཅིག་ཡིན་ན་དེའི་མིང་གི་ཆ་ནས་བདུན་པོ་ལ་མིང་ལ་ཡི་དོན་ཅན་ཟེར་ནས། འོ་དེ་འདྲའི་བཏགས་རེད་ཟེར་ནས། མིང་བཏགས་སྟངས་ཀྱི་ཆ་ནས་བྱེ་བྲག་གི་མིང་སྤྱི་ལ་བཏགས་པ་ཟེར་ཏེ་ཅི་འགྲོ་གི་རེད་ཟེར་ནས་ཤེས་སོང་ཨ་ལ། ལ་དོན་རྣམ་པ་བདུན་ཡིན་ཏེ་ཟེར་ནས། དེ་ལ་དོན་རྣམ་པ་བདུན་ཡིན་པའི་རྒྱུ་མཚན་རེད། བཞི་པ་དེ་རྣམས་ལ་དོན་གྱི་རྣམ་དབྱེ་བདུན་ཟེར་ཟེར། ད་དེ་གསལ་བ་དེ་ཡིན་ཀྱང་ཚིག་རྐང་གཉིས་པོ་དེ། དེ་ནི་དེ་རྣམས་ལ་ད་བདུན་འདུག་ཨ་ན་ཟེར། རྣམས་ཟེར་དེ་མང་ཚིག་ལ་སྦྱར་ནས། དེ་ལ་དེ་ནི་ལ་ཡི་དོན་ཅན་གྱི་རྣམ་དབྱེ་བདུན་ཟེར་གི་འདུག་གསུངས། ལ་ཡི་དོན་ཅན་གྱི་རྣམ་དབྱེ་བདུན། དེ་སོང་ཨ་ལ་ཟེར། ལ་ཡི་དོན་ཅན་གྱི་རྣམ་དབྱེ་བདུན་གསུང་གི་ཡོད་རེད། ད་དེ་རྣམས་དོན་གང་ལ་འཇུག་ན། ད་དེ་བདུན་པོ་དེ། ད་ལ་ཡི་དོན་ཅན་གྱི་རྣམ་པ་བདུན་ཟེར་གསུང་ཡ་དེ། རྣམས་དེ་ནི་དོན་གང་དང་གང་ལ་འཇུག་གི་རེད། གང་དང་གང་ལ་འགྲོ་གི་རེད་ཟེར་ན། དེ་རྣམས་དོན་གང་ལ་འཇུག་ན་ཟེར་དེ་རེད། དེའི་བདུན་པོ་དེ་དོན་དག་གང་དང་གང་ལ་འགྲོ་གི་རེད་ཟེར་ན་ཟེར་དེ་རེད། ནང་ལ་ཕ་རོལ་ལ་ཕར་འགྲེལ་བཤད་བརྒྱབ་ན། ད་དེའི་བདུན་པོ་དེ་འགྲོ་ས་དེ་དོན་ཚན་ལྔ་ལ་འགྲོ་གི་རེད་ཟེར་ན། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཟེར་གསུངས་འདུག་རྣམ་དབྱེ་བརྒྱད་ཀྱི་ནང་ནས་དངོས་བསྟན་གྱི་གསུམ་ལ་འགྲོ་ཡ་རེད། རྣམ་དབྱེ་གཉིས་བཞི་བདུན་པ་དང་། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར། རྣམ་དབྱེ་བརྒྱད་ཀྱི་ནང་གི་གཉིས་པ་ལས་སུ་བྱ་བ་ཟེར་ཏེ། རྣམ་དབྱེ་བརྒྱད་ཀྱི་ནང་གི་བཞི་པ་དགོས་ཆེད་ཟེར། རྣམ་དབྱེ་བརྒྱད་ཀྱི་ནང་གི་བདུན་པ་རྟེན་གནས་ཟེར་ན་གནས་གཞི་ཟེར་ན་དེ། ད་དེ་རྣམ་དབྱེ་བརྒྱད་ཀྱི་ནང་གི་དངོས་བསྟན་གྱི་གསུམ་གྱི་ད། ཤུགས་ལ་བསྟན་འཇོག་གི་རྣམ་དབྱེ་གཉིས་པའི་ནང་ཚན་ཟེར་ན་བྱེ་བྲག་ཟེར་ན་དེ་ཉིད་ཀྱིས། དེ་རྣམ་དབྱེ་བདུན་པའི་ནང་ཚན་དང་བྱེ་བྲག་ཡིན་འཇོག་ཚེ་སྐབས་ཟེར་ན། མཉམ་དུ་བསྡོམས་པའི་ལྔ་འདུག་ཨང་། རྣམ་དབྱེ་གཉིས་པ་བཞི་པ་བདུན་པ་དེ་གསུམ། དེའི་སྒང་ལ་དེ་ཉིད་ཚེ་སྐབས་གཉིས་སྣོན་ན་ལྔ་རེད་སོང་ཨ། དེ་ལ་དེ་ནི་ད་ཅི་སྒང་གི་ལ་དོན་རྣམ་པ་བདུན་པོ་གི་དེ་ནི་བེད་སྤྱོད་བཏང་ནས། དེ་ནི་དོན་མ་འདྲ་བ་མ་འདྲ་རེ་བསྟན་གི་རེད་གསུངས་ནས་དེ་ཅི་ཡོང་དུས། ཨོ་ད་ལྟ་འདིའི་ནང་ལ་དེ་ནི་དེ་རྣམས་དོན་གང་ལ་འཇུག་ན་ཟེར་ཏེ་དེ་རེད་ན་ལ། ལ་དོན་རྣམ་པ་བདུན་པོ་དེ་རྣམས་དོན་དག་གང་དང་གང་ལ་འཇུག་གི་རེད་ཟེར་ན་ཟེར་དུས། ད་རྣམ་དབྱེ་ཟེར་དུས་རྣམ་པ་དབྱེ་བ། རྣམ་པ་ག་རེ་ཕྱེ་དགོས་རེད་ཟེར་ན། མིང་དང་མིང་གི་རྣམ་པ་སོ་སོ་ཕྱེ་ནས་དེ་ནི་ང་རང་ཚོས་འདིའི་རྐྱེན་བཞག་ཡོང་དུས་ཚིག་སྒྲུབ་དགོས་ཀྱི་འདུག་དེ་ཅི་ཡོང་དུས་རྣམ་པ་དབྱེ་བ་ཟེར་ཏེ། ད་དེ་ནི་མིང་གི་རྣམ་པ་སོ་སོ་ཕྱེད་པར་ཕྱེ་བ། ཕྱེད་པར་ཕྱེ་ནས། འོ་ཕྱེད་པར་ཕྱེ་ཕྱེ་དེ་སྒྲ་དེ་ལ་དེ་ནི་མ་འདྲ་བའི་དེ་ནི་བདུན་འདུག་ཨ། དེ་ནི་ང་རང་ཚོ་འབོད་སྒྲ་དང་བཅས་པ་བརྒྱད། དེ་དང་ཡོངས་གྲགས་ལ་ང་རང་ཚོ་བདུན་ཟེར་གི་རེད། འབོད་སྒྲ་དེ་དང་པོ་གང་ཡ་རྒྱ་འགྲོ་རང་རང་ལུགས། དེ་ཅི་ཡོང་དུས་ད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་གི་དོན་དག་ག་རེ་ཟེར་ན། ལས་སུ་བྱ་བ་ལ་དཔེ་ཆ་ནང་ལ་རིང་པོ་བཟོས་བྱ་བ་ནི། ལས་སུ་བྱ་བ་ལ་འདི་ལས་ཀ་བྱེད་རྒྱུ་གི་བྱ་བ། ལས་ཀ་བྱེད་རྒྱུ་གི་བྱ་བ། རྣམ་དབྱེ་གཉིས་པ་ག་ན་ལས་ཀ་བྱེད་རྒྱུའི་བྱ་བ་ཅིག་ཡོད་རེད། ང་རང་ཚོ་ཕ་སྐད་བྱས་ན་དེ་རེད། ལས་ཀ་བྱེད་རྒྱུའི་བྱ་བ་དེ་ཡོད་སོང་དུས་ལས་ཀ་བྱེད་མཁན་དངོས་ཤུགས་གང་རུང་ལ་ཡོད་རྒྱུ། དངོས་སུ་ལས་ཀ་བྱེད་མཁན་ང་རང་ཚོ་མིག་མཐོང་ལག་ཟིན་ལ་ཡོད་རྒྱུ་དང་། ཤུགས་ལ་ཡང་དེ་ནི་ལས་ཀ་བྱེད་མཁན་དེ་འདྲ་དང་ལས་ཀ་བྱེད་མཁན་དང་བྱེད་བྱེད་ལ་སོགས་པ། ད་ལས་ཀ་བྱེད་མཁན་དེ་གིས་ལས་ཀ་བྱེད་བཞིན་པ། བྱེད་དགོས་ཡ་བྱས་སུ་ཚར་བ། དེ་འདྲ་གི་ཆ་དེ་འདྲ་དང་། དེའི་བར་ལ་ལ་དོན་གྱི་དེ་ལ་དོན་རྣམ་པ་བདུན་གང་རུང་སྦྱར་ནས་འགྲོ་དུས། ད་དེ་ལ་དེ་ནི་རྣམ་དབྱེ་གཉིས་པ་ཟེར་ནས་འགྲོ་གི་རེད། ཁོ་རང་གི་རྣམ་དབྱེ་གཉིས་པ་ལ་དོན་ཚན་ག་ཚོད་ཚང་དགོས་རེད་ལབ་ན་བཞི་ཚང་དགོས་རེད། ལས་ཀ་བྱེད་ས་གི་ས་ཆ། བ་ལ་སོགས་གནས་དེ་དང་། དེ་ནས་ལས་ཀ་བྱེད་མཁན་པོ་དང་བྱེད་བྱེད། བ་ལ་སོགས་དེ་ནས་ལས་ཀ་བྱེད་པ། བྱས་ཚར་བ་དང་བྱེད་བཞིན་པ། བྱེད་དགོས་པ། བ་ལ་སོགས་དེ་ནས་ང་རང་ཚོས་ལས་ཀ་བྱེད་བྱེད་ཀྱི་བར་རོལ་གྱི་རྐྱེན་ཟེར་གི་རེད། ད་ལ་དོན་གྱི་འཕྲད། འོ་དེ་འདྲའི་གང་རུང་དེ་མ་སྦྱར་རང་སྦྱར་ཆགས་བསྡད་ནས་མི་འདུག་དེ་ཅི་ཡོང་དུས། ད་དེ་ལ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་ཏེ། ལས་ཀ་བྱེད་རྒྱུའི་བྱ་བ་ཟེར་ཏེ། ལས་བྱ་ཟེར་ཏེ་བསྡུས་བཞག་རེད་ཟེར། ལས་ཀ་བྱེད་རྒྱུའི་བྱ་བ་ཟེར་ཏེ་ཕར་བཤད་དགོས་ཀྱི་འདུག་ཨ་སོང་། རྣམ་དབྱེ་གཉིས་པ་དེ་འདྲ་རེད། ད་དེ་ནས་རྣམ་དབྱེ་བཞི་པ། བ་ལ་སོགས་རྣམ་དབྱེ་བཞི་པ་དགོས་ཆེད། དགོས་ཆེད་ཡོད་ན་དེ། སོ་སོ་གི་སེམས་ལ་བསམ་བློ་བཏང་ཡོང་དུས་དམིགས་ཀྱིས་བསལ་ནས་དགོས་པ་དེའི་ཆེད་དུ། དམིགས་ཀྱིས་བསལ་ནས་དགོས་པ་དེའི་ཆེད་དུ་ཟེར་བ་དེ་བསྡུས་བཞག་རེད། དགོས་ཆེད་ཟེར། བ་ལ། མ་གཏོགས་དེ་ནི་གཉིས་པ་ལས་སུ་བྱ་བ་ལ་དེ་ནི་དགོས་པ་གཅིག་ཡོད་རེད། དེ་ཙམ་གྱིས་དགོས་ཆེད་ཟེར་གི་མ་རེད། དམིགས་ཀྱིས་བསལ་ནས་དགོས་པ་དེའི་ཆེད་དུ་ཕན་ཐོགས་པ་ཟེར། རང་ལུགས་ལ་དེ་ནི་ཕན་ཐོགས་པ། བྱ་ཡུལ་དེ་ལ་ཕན་ཐོགས་པ་ཞིག་དགོས་རེད། དམིགས་ཀྱིས་བསལ་ནས་དགོས་པ་དེའི་ཆེད། དགོས་པ་བྱེད་ས་དེའི་ཆེད་ལ་ཕན་ཐོགས་པ་ཟེར། དེ་འདྲའི་སྦྱར་ན་དེ་ནི་དགོས་ཆེད་ཟེར་གི་ཡོད་འདུག་ཟེར། རེད་ཅིག་ད་དེ་ནི་བདུན་པ་གནས་གཞི་ཟེར་ཡ་དེ། ང་རང་ཚོའི་གནས་ས་གི་གཞི་དེ་ལ་གནས་རྒྱུའི་དངོས་པོ་རང་ལ། ང་ཚོའི་ཕ་སྐད་བྱས་ན་ཅ་ལག་དེ་ནས་སྲོག་ལྡན་སྲོག་མེད་གང་རུང་ཡོད་རང་ལ། དེའི་ཕར་ཡོད་ས་གི་གཞི་དེ་ལ་ཡོད་རྒྱུའི་ཅ་ལག་ཅིག་ཡོད་པ་དེ་བསྟན་ཡོང་དུས། ད་གནས་ས་གི་གཞི་ལ་གནས་གཞིའི་ཆོས་ཤིག་གནས་ཡོད་པ། བརྟེན་ས་གི་གཞི་ལ་བརྟེན་གཞིའི་ཆོས་ཤིག་བརྟེན་བསྡད་ཡོད་པ། དེ་འདྲ་ཡོད་ཆ་ནས་བདུན་པ་རྟེན་གནས་ཟེར་ནས་བཤད་དགོས་རེད་གསུངས་ནས། ཤེས་སོང་ཨ་ལ་དེ་ཅིག་ད་དེ་ནི་དེ་ཉིད་ཟེར་ཡ་ཅིག་འདུག་བ། དེ་ཉིད་ཟེར་ཡ་དེ། དེ་ཉིད་ཟེར་ཡ་དེ། ང་རང་ཚོ་ཕ་སྐད་བྱས་ན་ད་ག་རང་རེད་ཟེར་ཡ་དེ། ད་ག་རང་རེད་ཟེར་བཤད་ཡ་འདུག་བ། ཁོ་རང་ད་ག་རང་རེད་ཟེར་དུས། ང་རང་ཚོས་སྐད་ཆ་བཤད་ཡོང་དུས་ཕར་མི་ལ་ཨོ་ད་ག་རང་རེད་ལབ་དུས། དེ་ཉིད་ཟེར་དེ་དེ་རེད་དེ། ང་རང་ཚོའི་ཆོས་ཚིག་གི་ནང་གི་དེ་ཉིད་ཟེར་བ་སྟོང་པ་ཉིད་དང་གནས་ལུགས་དང་དེ་འདྲ་ལ་དེ་བཞིན་ཉིད་ཟེར་དེ་བསྡུས་བྱ་དེ་དེ་ཉིད་ཟེར་དེ་མ་རེད་ཟེར། ད་ལྟ་འདི་ཐ་སྙད་ཀྱི་རིག་གནས་སྐབས་ཀྱི་དེ་ཉིད་ཟེར་དེ་དེ་ག་རང་རེད་ལབ་དུས་ག་རེ་དེ་ག་རང་རེད། དེ་ནས་བྱ་བའི་ཡུལ་དང་བྱ་བ་གཉིས་བར་ལ་ལ་དོན་གྱི་རྐྱེན་སྦྱར་ཡོང་དུས་བྱ་བ་དེ་བྱ་ཡུལ་དེ་ག་རང་རེད། དེ་རྐྱང་པ་རེད། དེ་ཁོ་ན་རེད། དེ་འབའ་ཞིག་རེད། དེ་ག་རང་རེད། ཉིད་ཟེར་ཡ་དེ་འབའ་ཞིག་དང་ཁོ་ན་དང་རྐྱང་པ་ལ་གོ་རྒྱུ་ཅིག་དེ་སྒྲ་སྦྱར་ས་རེད་ཟེར་ཏེ་ཡར་སྒང་ལ་དེ་ནི་བྱ་ཡུལ་དང་བྱ་ལུས་ཟེར་ན་འོ་དེ་ལུས་ཡུལ་གང་ཡིན་པ་དེ་དེ་ནི་འོག་གི་བྱ་བ་དེ་ཡར་སྒང་གི་དེ་དེ་ག་རང་རེད་ཟེར། དེ་ལས་ངོ་བོ་ཁ་ཁ་ཞིག་འགྲོ་ཡ་རྩ་ནས་མི་འདུག་དེ་ག་རང་རེད་ཟེར། དེ་རྐྱང་པ་རེད། དེ་ཁོ་ན་རེད། འབའ་ཞིག་རེད། དེ་ཉིད་རེད་ཟེར་ཡ་རེད། དེ་ལ་དེ་ཉིད་ཟེར་ནས་སྦྱར་དགོས་རེད་གསུངས། འདི་གསུང་ཡ་འདུག་ཨ་ལོ། དེ་ཉིད་ཟེར་ཡ་དེ་དེ་འདྲའི་ཅིག་ད་ཚེ་སྐབས་ཟེར་ཡ་དེ་དུས་ཟེར་དགོས་རེད། དེ་དུས་ཚོད་ཅིག་ལ་བཤད་ནས་ང་རང་ཚོ་ཚེ་དང་སྐབས་དང་དུས་གསུམ་པོ་དེ་དོན་དག་གཅིག་པ་རེད། དེ་འགྲོ་བ་ཁོ་ད་སྙན་ངག་པ་གི་གསུང་ཡོང་དུས་ཚེ་དང་སྐབས་གཉིས་ཀ་ཆ་ལ་སྡོམ་བྱ་རེད་མ་གཏོགས། ཚེ་ཟེར་ན་དུས་རེད། སྐབས་ཟེར་ན་དུས་རེད། འདི་སྐབས་ཀྱི་དེའི་ཚེ་དེའི་སྐབས་དེའི་དུས་ཟེར་ནས་སྦྱར་གི་འདུག་བ། དེ་དེ་ཅི་ཡོང་ནི་འདིའི་སྐབས་ཀྱི་ཚེ་ཟེར་ཡ་ཚེ་སྐབས་ཟེར་ཡ་རེད། དུས་སྐབས་ཟེར་ཡ་ལོ། ག་རེ་གི་དུས་སྐབས། ད་བརྟེན་གཞི་དུས་གཅིག་ལ་བརྟེན་ནས་དེའི་སྐབས་ལ་དེ་ནི་བྱ་བ་བྱེད་བཞིན་པ། བྱེད་དགོས་ཡ་བྱེད་ཟིན་པ། འོ་དེ་འདྲའི་ཅིག་ལ་དེ་ནི་ཚེ་སྐབས་ཟེར་གི་འདུག་ཨ། དེ་ཅི་ཡོང་དུས་ད་ལྟ་ཁོ་རང་གི་ངོས་ཀྱི་ཆ་ནས་དེ་འགྲེལ་བཤད་དེ་འདྲའི་ཟེར་གི་རེད། ཤེས་སོང་ཨ་ལ། དེ་ང་རང་ཚོས་ཤེས་དགོས་ཡ་ཅིག་ཡོད་རེད། དེ་རེད། ད་དཔེར་བརྗོད་འདི་ནི་མ་རེད་པ། དེ་ནི་བཞག་ཡོང་དུས། ག་རེ་བཞག་རེད་ཡིན་ན་ནི། ད་ཁོང་གི་བྱིས་པ་ཤར་རྣམ་དབྱེ་27པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་བྱིས་པ་ཤར་ཕྱོགས་སུ་འགྲོ་ལྟ་བུ་རྣམ་དབྱེ་གཉིས་པ་ལུས་སུ་བྱ་བ་དང་། རྟར་རྟ་ཞོན་ལྟ་བུ་རྣམ་དབྱེ་བཞི་པ་དགོས་ཆེད་དང་། ལྷ་ཁང་དུ་རྟེན་གསུམ་ཡོད་ལྟ་བུ་རྣམ་དབྱེ་བདུན་པ་རྟེན་ལུས་དང་། འོད་དུ་འཚེར་ལྟ་བུ་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་དང་། ཉི་མའི་འཆར་ཁར་འགྲོ་ལྟ་བུ་རྣམ་དབྱེ་བདུན་པའི་ནང་ཚན་ཚེ་སྐབས་ཏེ་དོན་ལྔ་ལ་འཇུག་དོན་ལྔ་ལ་ཟེར་ཏེ་ལ་དོན་རྣམ་པ་བདུན་པོ། རྣམ་དབྱེ་གཉིས་པ་གི་དོན། རྣམ་དབྱེ་བཞི་པ་གི་དོན། རྣམ་དབྱེ་བདུན་པ་གི་དོན། དེ་ནས་དེ་ཉིད་ཀྱི་དོན། ཚེ་སྐབས་ཀྱི་དོན་གྱི་འོག་ནས་ལྔ་འགྲོ་གི་འདུག་ཨ་ལ། འོ་དེ་དོན་ལ་དོན་རྣམ་པ་བདུན་པོ་དེ་དོན་བསྟན་སྟངས་ཀྱི་ཆ་ནས་མ་འདྲ་མ་འདྲ་ལྔ་ལ་འགྲོ་གི་རེད་ད་ཟེར། འོ་དེ་གསུང་གི། ཤེས་སོང་ཨ་ལ། དེ་ཅི་ཡོང་དུས་ད། ང་རང་ཚོས་འདི་ཤེས་དགོས་ཡ་དེ་ག་རེ་དགོས་ཀྱི་འདུག་ལབ་ན། ཕྲད་གཞན་དབང་ཅན་རང་དབང་ཅན་ཟེར་ནས་ང་ཚོས་མ་ཤེས་རང་ཤེས་ཆགས་བསྡད་ཀྱི་ཆགས་བསྡད་རེད། ཕྲད་གཞན་དབང་ཅན་རང་དབང་ཅན་ཡིན་ཟེར་དུས་ད་འདི་ལ་དོན་རྣམ་པ་བདུན་པོ་དེ་རྗེས་འཇུག་ལ་ཡར་གཏུག་དགོས་མཁན་རེད་འདུག་མི་དགོས་མཁན་རེད་འདུག་ལ། རྗེས་འཇུག་ལ་གཏུག་དགོས་མཁན་ཡིན་དུས་གཞན་དབང་ཆགས་བསྡད་རེད། རྗེས་འཇུག་གི་དབང་གིས་རྗེས་འཇུག་གི་དབང་གིས་ཡར་ཁོ་བསྟུན་མི་འགྲོ་དགོས་ཀྱི་ཡོད་ར་ལ་གཞན་དབང་ཟེར། དེ་ནས་རྗེས་འཇུག་ལ་གཏུག་མི་དགོས་མཁན་ཡིན་ན་དེ་ནི་རང་དབང་ཅན་ཟེར་དུས་ད་ལ་དོན་རྣམ་པ་བདུན་གྱི་ནང་ན་དང་ལ་གཉིས་རྗེས་འཇུག་ལ་གཏུག་དགོས་ཀྱི་མི་འདུག་ཨ། དེ་མ་ཡིན་པ་ཚང་མ་རྗེས་འཇུག་ལ་གཏུག་དགོས་རེད་ཟེར། འོ་དེ་ནི་འོག་ནས་མར་སོང་སྟེ་འདི་པར་གཅིག་བཞག་ན་ཡག་ས་རེད། ད་དཔེར་ན་འདི་འདྲ་རེད་འདུག་ད། སྦྱོར་ཚུལ་ནི་ད་རྗེས་འཇུག་རང་རང་རང་རྗེས་སུ་འགྲོ་སྟངས། ས་སི་ག་པ་དྲག་མཐར་ཏོ། དེ་ནས་རྗེས་འཇུག་ཡང་འཇུག་ས་ཡོད་ས་གི་རྒྱབ་ལོགས་སུ་སི་ཐོབ་གི་རེད་ད། དེ་ནས་རྗེས་འཇུག་ག་པ་ག་དང་པ་ཡོད་ས་དང་ད་དྲག་ཅན་ན་ར་ལ་གསུམ་ཡོད་ས་གི་རྒྱབ་ལོགས་ལ་ཏུ་ཐོབ་གི་རེད་ཟེར་དུས། རྗེས་འཇུག་ག་གཏུག་དགོས་མཁན་གྱི་གཞན་དབང་ཅན་གྱི་ཕྲད་རེད་འདུག་ཨ། ལ་དོན་རྣམ་པ་འདིའི་གྲངས་དུ། ད་དེའི་འགྲེལ་བཤད་སོང་། ཞེས་ས་མཐར་སི་ཐོབ་པའི་དཔེ་ནོ། ད་དེ་གསུང་ཡ་དེ་ག་རེ་ཟེར་ན། ས་ཡི་རྗེས་སུ་སི་ཐོབ་པའི་དཔེ་ག་འདྲ་རེད་ཟེར་ན། གཡས་སུ། ང་རང་ཚོ་ཕྱོགས་ཀྱི་ཆ་ནས་སྦྱར་རྒྱུ་ཡིན་ན་གཡས་ཕྱོགས་གཡོན་ཕྱོགས་ཟེར་དུས། གཡས་སུ་ལབ་དུས་ས་རྗེས་འཇུག་གི་རྒྱབ་ལོགས་ལ་སུ། ལས་ཀ་བྱེད་ཡ་གི་ལས་སུ་ལབ་དུས་ས་ཡི་རྗེས་སུ་སུ་ལྟ་བུ་ལ། ད་དེ་ནས་ཡང་འཇུག་ས་ཡོད་མཁན་ལ་ཡང་གཅིག་པ་རེད། དེ་བར་ན་ལ་འདི་ནང་ལ་རྗེས་འཇུག་རྐྱང་པ་བཞག་བཞག་འདུག་ད། ག་པ་རྗེས་འཇུག་ཅན་དང་ད་དྲག་ཅན་གྱི་རྗེས་སུ་ཏུ་ཐོབ་པའི་དཔེ་གང་རེད་ཟེར་ན། འགག་ཏུ་ལག་ཏུ་རྒྱབ་ཏུ་འགབ་ཏུ་ཀུན་ཏུ་བསྒྱུར་དུ་སྟར་དུ་གསོལ་ལྟ་བུ་ལ། འགག་ཏུ་ལབ་དུས་ནི་ང་རང་ཚོའི་འགག་སྒོ་ལམ་ཁ་དེ་ཚོ་ལ་འགག་ཟེར་གི་འདུག་བ། འོ་དེའི་འགག་དེ་ལ་ག་ཡི་རྗེས་སུ་ཏུ། ལག་ཏུ་ཟེར་དུས་སོ་སོ་གི་ལག་པ་ཟེར་དེ་བསྡུས་ནས་ལག་ཏུ་ཟེར། ག་ཡི་རྗེས་སུ་ཏུ། རྒྱབ་ཏུ་ལབ་དུས་མདུན་རྒྱབ་གཉིས་ཀྱི་ནང་ནས་རྒྱབ་ཕྱོགས་ལ་ནི་རྒྱབ་ཏུ་ཟེར་ནས་པ་ཡི་རྗེས་སུ་ཏུ། འགབ་ཟེར་དེ་འོག་ལ་གོ་གི་རེད། ང་རང་ཚོས་ཐོག་དང་འོག་དང་དེ་འདྲའི་གི་ཁྱད་པར་ཤེས་ཡོང་དུས་འགབ་ཟེར་དེ་འོག་ལ་གོ་རྒྱུ་ཅིག་པ་གི་རྗེས་སུ་ཏུ། ཀུན་ཏུ་ཟེར་དེ་མང་ཚིག་དང་བསྡུ་ཚིག་རེད། ད་དྲག་ཅན་གྱི་རྗེས་སུ་ཏུ། བསྒྱུར་དུ་ཟེར་དེ་བྱ་ཚིག་རེད། དེ་ཅི་ཡོང་དུས་བསྒྱུར་དུ་གསོལ་ལབ་དུས་ད་དྲག་ཅན་གྱི་རྗེས་སུ་ཏུ། སྩལ་དུ་ཟེར་དེ་ཁ་སང་ཡིག་ཆུང་ཡོང་བ་ལ་གསུང་བ་དང་གནང་བའི་དོན་དང་དེ་འདྲ་ལ་སྩལ་ཟེར་གི་འདུག་དེ་ནས་ད་དྲག་ཅན་ན་ར་ལ་གསུམ་གྱི་རྒྱབ་ལོགས་ལ་ད་དྲག་ཐོབ་ཡོང་དུས་དེའི་རྗེས་སུ་ད་ ད་ལྟའི་གི་འདི་ལ་ད་ལྟའི་ཟེར་གི་རེད། ད་ལྟའི་གི་ཙི་ཐོབ་གི་རེད་གསུངས། ལྟ་བུ་ཟེར་ད་ས་སི་ཀ་པ་ད་དྲག་ཙི་ཞེས་པ། དེ་ནས་ཕྲད་གཞན་དབང་ཅན་དུ་རྗེས་འཇུག་གི་རྗེས་སུ་ལྟ་ནས་སྦྱར་དགོས་སྟངས་དེ་འདྲ་རེད་གསུངས། ད་ང་ད་ན་མ་ར་ལ་ཏུ་ལབ་དུས་རྗེས་འཇུག་ང་ད་ན་མ་ར་ལ་ཡོད་ས་གི་རྗེས་སུ་ཏུ་ཐོབ་གི་རེད་ད་གསུངས། ཁྱེད་སོང་ཨ། བཞི་པ་དྲུག་པོ་ཏིའི་མཐར་ཏུ་ཐོབ་པའི་དཔེ་ནི། འདི་ལ་དེ་ནི་དྲུག་པོ་ལབ་དུས་ང་ད་ན་གི་གསུམ། མ་གི་བཞི། ར་གི་ལྔ། ལ་གི་དྲུག་འདུག་ཨ། དེའི་རྒྱབ་ལོགས་ལ་ཏུ་ཐོབ་གི་རེད་ཟེར་ཏེ། དྲུག་པོ་ཏིའི་མཐར་ཏུ་ཐོབ་པའི་དཔེ་ཟེར་ཏེ་དེ་ན་ལ། སྟེང་དུ་ལབ་དུས་ང་རང་ཚོས་གཞི་གནས་གཅིག་ལ་སྦྱར་ན་སྟེང་མ་དང་འོག་མ་ཟེར་ཏེ་སྟེང་ཟེར་དུས་ཡར་ཐོག་ཁ་ལ་སྦྱར་རྒྱུ་བྱས། དེའི་རྟགས་ཆ་འདི་གི་དྲི་ང་ཡི་རྗེས་སུ་ཏུ་ཐོབ་གི་འདུག་བ། སྐད་ཆ་ཁ་ནས་བཤད་ཡག་གི་བཤད་ཟེར་ད་ཡི་རྗེས་སུ་ཏུ། མདུན་ཟེར་དུས་ང་རང་ཚོ་མདུན་རྒྱབ་གཉིས་ཀྱི་ནང་ནས་མདུན་ལ་དེ་ནི་འདི་འབྲི་དགོས་རེད། རྟགས་ཆ་ན་ཡི་རྗེས་སུ་ཏུ། ལམ་དུ་ལབ་དུས་ལམ་ཁ་རང་ལ་དུ་འཇིག་རྟེན་གྱི་ལམ་དང་ང་རང་ཚོ་ཆོས་ཀྱི་ལམ་ཡོད་ར། འོ་དེ་ཅི་ཡོང་དུས་ད་དེ་མ་ཡི་རྗེས་སུ་ཏུ། གསེར་དུ་ལབ་དུས་དེ་གསེར་དང་དངུལ་ཟེར་ཡ་དེ་ར་ཡི་རྗེས་སུ་ཏུ། དཔལ་དུ་ཟེར་ཡ་དེ་ཕུན་སུམ་ཚོགས་པ་དང་དུས་ཚིགས་ལ་སྦྱར། དེ་ནི་འབྱོར་བ་ལ་སྦྱར་དུས་དེ་ལ་དཔལ་ཟེར་ཡ་དེ་གོ་དགོས་རེད། ལ་ཡི་རྗེས་སུ་ཏུ་ལྟ་བུ་ལབ་དུས་ང་ད་ན་མ་ར་ལ་གི་རྗེས་སུ་ཏུ་ཐོབ་གི་རེད་གསུངས་པ་དེ་དེ་རེད། ད་ཨ་དང་མཐའ་མེད་ར་དང་རུ་ལ་ཨ་རྗེས་འཇུག་ཡོད་མཁན་དང་། དེ་ནས་མཐའ་རྟེན་མེད་པ་ལ་མཐའ་རྟེན་ཟེར་དུས་རྗེས་འཇུག་ག་གོ་གི་ཡོད་ཨ། ང་རང་རྗེས་འཇུག་མེད་ས་དངོས་སུ་རྗེས་འཇུག་མ་བྲིས་ས་དེ་འདྲའི་གི་རྒྱབ་ལོགས་ལ་ར་དང་རུ་སྦྱར་དགོས་རེད་གསུངས་འདུག་ད་དེ་རྗེས་མི་གང་གི་སུ་རུ་ར་དུ་ན་ལ་ཏུ་ཟེར་ཡ་གི་ཕྲད་དེ། དེ་ནས་རྗེས་འཇུག་གི་རྗེས་སུ་སྦྱར་སྟངས་ཕལ་ཆེར་ཚང་འགྲོ་གི་འདུག་ཨ། ལ་བཞི་པ། ཨ་མཐའ་རྟེན་ལ་ཡོད་པ་དང་། ཨ་མཐའ་རྟེན་ལ་ཡོད་པ་ལབ་དུས་ཨ་རྗེས་འཇུག་གི་ནི་དངོས་སུ་བྲིས་ཡོད་པ་དེ་དང་། ཡང་རྗེས་འཇུག་ལ་མཐའ་རྟེན་དངོས་སུ་ད་དེ་མ་བྲིས་ཡ་མེད་པ་དེ། དེ་གང་ཡིན་ན་དེའི་མཐའ་ལ་དེ་ནི་ར་དང་རུ་གང་རིགས་ཐོབ་པའི་དཔེ་ལབ་དུས། ད་དེ་ནི་གང་བྱ་ན་དེ་ནི་ང་རང་ཚོ་མཐའ་མེད་ཀྱི་རྗེས་སུ་ར་དང་རུ། མཐའ་རྟེན་ཨ་ཡོད་མཁན་གྱི་རྗེས་སུ་ར་དང་རུ་དེ་གང་རིགས་ཐོབ་ཀྱི་རེད་གསུངས། དཔེ་ནི་ཟེར་ཏེ་ད་དཔེ་ཆ་བཞག་ན་འདི་འདྲ་རེད་གསུངས་ནས་ངེས་བཟུང་གི་ཚིག་རྒྱན། རྟ་མདར། རྟ་མདར་ལབ་དུས་ད། རྟ་མདའ་ཞེས་པའི་ཨ་དེ་ཟུར་ཡང་བའི་ཆེད་དུ་བསྡུས་ནས་རུ་བསྡུ་བའི་ར་ཡིག་ཅིག་དུས་རྟ་མདར། ད་དེ་མ་བསྡུས་ན་རྟ་མདའ་ཟེར་ཏེ་ཨ་ཡི་རྗེས་སུ་རུ་ཐོབ་པ་རང་ལ། ང་རང་ཚོས་རུ་བསྡུས་ནས་ར་ཆགས་སྟངས་ཡིན་ན་རྟ་མདར། རྟ་མདའ་ལབ་ནི་རྟ་གི་དེ་ནི་ང་རང་ཚོས་ཁ་མདའ་ཟེར་ཡ་དེ་དེ་ཆགས་འགྲོ་གི་རེད། རང་ལ། རྟ་ལ་དེ་ནི་ང་རང་ཚོ་ཐུར་དང་དེ་འདྲ་ཟིན་མ་གོ་ཡང་འགྲོ་བ་དེ་ཅི་ཡོང་དུས་ཕེ་ན་རྟ་ཁྲིད་མཁན་གྱི་ཕར་ཁྲིད་བྱེད་ཀྱི་ཐག་པ་དེ་ལ་རྟ་མདའ་ཟེར་གི་རེད། དེ་གང་ལ་དེ་ཅི་དུས་རྟ་མདའ་ཟེར་དེ་དེ་རེད། རྟ་མདའ་རུ་ཟེར་དེ་ད་དེ་རུ་མ་བསྡུ་བ་རེད། ད་ནི་ཁོ་རང་རྐྱང་པ་དེ་ནི་རྐྱེན་དུ་མ་བཞག་བཞག་དུས་དེ་རེད། བསྡུས་ན་ནི་རྟ་མདར་ཟེར་ནས་རུ་བསྡུས་པའི་ར་ཡིག་ཟེར། ཁ་རུ་ཁ་རུ་ཁར་ཁ་རུ་ཟེར་གི་འདུག་འདི་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་དེ། རྟ་མདར་རྟ་མདའ་རུ་ཟེར་གཅིག་པ་རེད། ཁར་ཁ་རུ་ཟེར་ན་དོན་དག་གཅིག་པ། རུ་བསྡུས་ན་ར་ཆགས་འགྲོ་ཡ། ཁ་རུ་ཟེར་དེ་སྣོད་ཀྱི་ཁ་རུ། དེ་ནས་ཤེས་བྱེད་ཀྱི་ང་རང་ཚོའི་སྨྲ་སྒོ། འོ་དེའི་ཁ་རུ་ཟེར་ཚུར་བསྡུས་ན་ཁར་ཁ་རུ་ལྟ་བུ་ཟེར། ཏོག་ཙམ་མང་སོང་རེད། ད་དེ་ཐོག་མ་མ་ཞུ་རང་ཞུ་རེད་རེད་འདུག་ཨ་ལ། དེའི་བར་དུ་དེ་ནི་ལ་དོན་གྱི། ལ་དོན་རྣམ་པ་བདུན་གྱི་བེད་སྤྱོད་གཏོང་ས་གི་དོན་ཚན་ལྔ། ཡིན་ནི་སྒང་ལ་ངོས་འཛིན་བྱེད་རྒྱུ་བྱས། དེ་ནས་གཞན་དབང་ཅན་རྗེས་འཇུག་གི་རྗེས་སུ་སྦྱར་སྟངས། སྒྲ་སྦྱར་ཟེར་གོ་གི་འདུག་འོ་དེ་བཞག་འོ་དེའི་ཡན་ཆོད་དེ་ང་རང་ཚོས་གོ་བ་ལེན་སྟངས་དེ་རེད་ད། དེ་ནས་སྒང་ནས་ང་ཚོ་ད་དེ་རྣམ་དབྱེ་གཉིས་པ་ལ་འདི་འདྲ་བཞག་འདུག་ཞབས་ཕྱོགས་སུ་འགྲོ་ལྟ་བུ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་དང་། ད་དེའི་གཅིག་པོ་ལ་དེ་ནི། ཤར་ཕྱོགས་སུ་ལབ་ན་དེ་ནི་ཤར་ཕྱོགས་ནུབ་ཕྱོགས་ལྷོ་ཕྱོགས་བྱང་ཕྱོགས་ལབ་དུས་ཕྱོགས་སྟོན་དགོས་རང་ལ་རེད་ཕྱོགས། ཤར་ཕྱོགས་ཟེར་དེ་འགྲོ་ས་གི་ཡུལ། དེ་ལ་བྱ་བའི་ཡུལ་ཟེར་གི་རེད་འདི། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ལ་དེ་ནི་མིང་རེ་རེ་ཚང་དགོས་གི་འདུག་བྱ་བའི་ཡུལ་ཟེར་དེ། བྱ་བའི་ཡུལ་གང་རེད་ཟེར་ན་ཤར་ཕྱོགས་རེད་ཟེར་རང་ལ། དེ་ནི་འགྲོ་བ་དེ་གང་རེད་ཟེར་ན་བྱ་བ་རེད། འགྲོ་མཁན་པོ་གང་རེད་ཟེར་ན་ཤུགས་ལ་བསྟན་བྱ་རེད། འགྲོ་མཁན་གྱི་མི་དེ་བྱེད་པ་པོ་རེད་དེ་རང་ལ། བྱེད་པ་པོ་ཤུགས་ལ་བསྟན་པ། འགྲོ་ས་གི་ཡུལ་ཤར་ཕྱོགས། འགྲོ་བ་བྱ་བ། སུ་སྒྲ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དངོས་ཟེར་ཏེ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་དངོས་ཟེར་དགོས་རེད། རྣམ་དབྱེ་གཉིས་པ་ལས་སུ་བྱ་དེ་སུ་སྒྲ་མེད་ན། ག་རེ་ཟེར་དགོས་རེད། ང་རང་ཚོས་ཤར་ཕྱོགས་འགྲོ་ལབ་ཀྱི་ཡིན་ན་དེ་ནི་འགྲོ་བྱ་འགྲོ་བྱེད་གང་ཡང་ཧ་གོ་གི་མ་རེད་ཟེར་དགོས་རེད། ཁྱེད་ཚོ་ཧ་ལམ་སྤྱིར་བཏང་གི་ད་དེ་རྣམ་དབྱེ་གཉིས་པ་བསྡུ་ཡ་ཡོད་རེད་ཟེར། ད་ལྟ་འདིའི་སྐབས་ལ་བསྡུ་ཡོད་མ་རེད། དེ་བསྡུ་བར་བྱེད་པ་ལ་དཔེར་ན་ལམ་འགྲོ་ཟེར་ཡ་འགྲོ་དེ་འདྲའི་བསྡུ་ན་བསྡུ་ཡ་འདུག་ལམ་དུ་འགྲོ་ཟེར་ཡ་ན་ལམ་དུ་འགྲོ་ཟེར་ཡ་གི་བར་གི་རྐྱེན་བསྡུ་ཡ་ཡོད་རེད་ཟེར། དེ་འདྲའི་རྐྱེན་བསྡུ་སྟངས་ཀྱི་དྲུག་འདུག་ཧ་ལམ་ད་ལྟ་འདིའི་སྐབས་ལ་བསྡུ་ཡ་བསྡུ་གི་ཡོད་མ་རེད། དེ་བསྡུ་ན་གོ་ཡ་ཡོད་མ་རེད། ཚང་མ་བསྡུ་ཡ་མ་རེད། ཤར་ཕྱོགས་སུ་འགྲོ་ལབ་དུས་འགྲོ་ས་གི་ཡུལ་གང་རེད་ཟེར་ན་ཤར་ཕྱོགས། དེ་ལ་བྱ་བའི་ཡུལ་ཟེར། བྱ་བའི་ཡུལ། མཁྱེན་སོང་ཨ་ལ། འགྲོ་ཟེར་ཡ་དེ་བྱ་བ། ཨ་ལ། འགྲོ་བ་པོ། དེ་ནི་ཤུགས་ལ་བསྟན་པ་ཟེར། སུ་སྒྲ་དེ། རྣམ་དབྱེ་གཉིས་པ་དངོས་ཟེར། ཁ་ཤས་ཀྱིས་ལ་དོན་གྱི་རྐྱེན་ཟེར། མཁྱེན་སོང་ཨ་ལ། ལ་དོན་གྱི་ཕྲད་ཟེར་ནི་ཡོད་རེད། རྐྱེན་ཟེར་ན་ཕྲད་ཟེར་ན། དོན་དག་རྣམ་དབྱེ་གཉིས་པ་དངོས། དེ་ལ་དོན་ཁོ་རང་ནི། རྣམ་དབྱེ་གཉིས་པ་ཡིན་པར་བཤད་པ་ལ་དོན་དག་འདྲ་བོ་དེ། ད་ཕར་རྒྱས་པ་བྱས་ན་བཞི། ཚུར་བསྡུས་ན་གསུམ་ཟེར་ནས་དེ་འདྲའི་བཤད་ནི་ཡོད་རེད། ད་ང་ཚོ་ལ་དེ་ནི་བྱ་བའི་ཡུལ། བྱ་བ། བྱེད་པོ། ལ་དོན་གྱི་ཕྲད་བཞི་ཚང་དགོས་ཀྱི་འདུག་རྣམ་དབྱེ་གཉིས་པ་ལ་དེ་ཚང་དགོས་པ་རེད། ད་ལ་དེ་མཁྱེན་སོང་བ་དེ་འདྲའི་ཅིག་དང་། རྣམ་དབྱེ་གཉིས་པ་ལས་ཀྱི་བྱ་བ། འོ་དེ་འདྲའི་ཅིག་ཚང་གི་རེད། ཁོ་རང་རྩ་ཚིག་ཅིག་འདུག་ང་རང་ཚོ། བྱ་བའི་ཡུལ་གྱི་གཞིར་བཟུང་ནས་དེ་ལ་བྱ་བ་བྱེད་པ་ཞིག་གཙོ་བོར་ཐོན་པའི་རྣམ་དབྱེ་ནི་གཉིས་པ་ལས་ཀྱི་བྱ་བ་ཡིན། བྱ་བྱེད་ས་གི་ཡུལ་དང་གནས་དང་། འོ་དེ་དེ་ཕྱོགས་དེ་ཁོ་རང་ངོས་བཟུང་ནས་བྱེད་པོ་བྱེད་པ་གང་རུང་ཞིག་གི་དངོས་ཤུགས་ལ་གང་རུང་ཡོད་གྱུར་ཅིག་དེའི་བྱ་བ་བྱེད་བཞིན་པ་བྱས་ཟིན་པ་བྱེད་དགོས་པ་དེ་འདྲའི་བསྟན་བྱེད་ཀྱི་ལ་དོན་གྱི་རྐྱེན་སྦྱར་ཏེ་ས་ཅིག་ཡིན་ན་ནི་འདི་སྐབས་སུ་རྣམ་དབྱེ་གཉིས་པ་རེད་གསུངས། དེ་རེད། མཁྱེན་སོང་ཨ་ལ། དེ་རྣམ་དབྱེ་གཉིས་པ་ལ་དེ་འདྲའི་ཅིག་དགོས་འདུག་ད། བཞི་པ་རེད། དེ་རེད། ལྟར་རྩ་ཕྱིན་ལྟ་བུ་རྣམ་དབྱེ་བཞི་པ་དགོས་ཆེད་དང་། ལྟར་རྩ་ཕྱིན་ལབ་དུས། ད་རྩ་ཕྱིན་ཟེར་ཡ་དེ་སྦྱར་རྒྱུ་ན་འདི་རེད་ན་ལ། ང་རང་ཚོས། ལྟ་ནི་བྱ་བའི་ཡུལ། ལྟ་ནི་བྱ་བའི་ཡུལ་རེད། ད་ཅི་ང་རང་ཚོ་ཞབས་ཕྱོགས་དང་འགྲོ་སྟངས་གཅིག་པ་གྱིས། ལྟ་ནི་བྱ་བའི་ཡུལ། རྩ་ཕྱིན་པ་དེ་བྱ་བ་རང་ལ། དེ་ནི་རྩ་མ་ཕྱིན་ཟེར་ན་སྤྲད་པའི་དོན་དག་སྤྲད། རྩ་སྤྲད་པ། སྦྱིན་པ། བྱིན་པ། སྟེར་བ། དོན་དག་གཅིག་པ་ཞིག་ཀྱང་ནི་རྩ་སྤྲད་རེད། ད་དེ་ནི་རྩ་སྤྲད་མཁན་པོ་དེ་བྱེད་པ་པོ་ཤུགས་ལ་བསྟན་པ་བྱེད། དེ་ནི་ལྟར་ཟེར་ཡ་ཅིག་འདུག་རུ་བསྡུས་ནས་ལྟ་རུ་རྩ་ཕྱིན། ལྟ་རུ་རྩ་ཕྱིན། ལྟ་རུ་རྩ་ཕྱིན་ཞེས་པ་དང་ལྟར་རྩ་ཕྱིན་ཞེས་པ་ནི་དོན་དག་གཅིག་པ་གཅིག་རྐྱང་རེད་ཟེར། རུ་བསྡུས་ནས་ར་ཆགས་སོང་ཡང་ལྟར་རྩ་ཕྱིན། ད་དེ་ཅི་ཡོང་དུས་ང་རང་ཚོས། དེ་ནི་བཞི་པ་དགོས་ཆེད་ལ། བྱ་ཡུལ་དེའམ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པ་ཟེར། དེ་མེད་སོང་ཡིན་ན་དེ་ནི་རྣམ་དབྱེ་གཉིས་པ་དང་འདྲ་བོ་ཆགས་འགྲོ་རེད། རྣམ་དབྱེ་གཉིས་པ་དང་འདྲ་བོ། མཁྱེན་སོང་ཨ་ལ། རྣམ་དབྱེ་གཉིས་པ་དང་འདྲ་བོ་ཆགས་རེད། དེ་ཅི་ཡོང་དུས་ང་རང་ཚོས་འདི་ན་དེ་ནི་དེ་ན་འགྲེལ་ཆེན་འདྲ་བོ་དེ་ནི་ནང་འདི་འདྲ་བཞག་འདུག་བྱ་བའི་ཡུལ་གང་ཞིག་ལ་བྱ་བ་བྱེད་པ་དང་གཙོ་བོར་སྟོན་པའི་ལས་ཀྱི་དོན་ཅན་ལ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ལབ་དགོས་རེད་གསུངས་ནས། ད་དེ་ནི་འདི་ག་རེ་ཟེར། ང་རང་ཚོས་བྱ་བ་གང་ཞིག་གི་བྱ་བའི་ཡུལ་དེའམ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པར་སྟོན་པའི་ལས་ཀྱི་དོན་ཅན་གྱི་རྣམ་དབྱེ་ཞིག་ལ་བཞི་པ་དགོས་ཆེད་ཟེར་དུས། ད་ལྟ་དེ་བྱ་བ་གང་ཞིག་གི་ལབ་དུས་བྱ་བ་གང་རེད། དེ་ནི་ང་རང་ཚོ་ཡིན་ནི་གང་ནི་རྩ་ཕྱིན་པ་དེ་བྱ་བ་ཡིན་པ་ལ། བྱ་ཡུལ་གང་རེད། ད་ལྟ་ལྟ། དེའམ་དེ་དང་འབྲེལ་བའི་ལས་ཡིན་ལབ་དུས། ད་བྱ་ཡུལ་དེའམ་འབྲེལ་བའི་ལས་གང་ཡིན་པ་དེ་ལ་དེ་ནི་ཕན་ཐོགས་པར་བྱེད་པ་ལབ་དུས། རྟ་ལ་རྩྭ་སྤྲད་པ་ཡིན་ན་རྟ་གསོ་བ། ཡ་རྟ་འཚོ་བར་བྱེད་པ་དང་གསོ་བ་ལ་དེ་ནི་ཕན་ཐོགས་པ། ང་ལ་ཆེ་ཞིག་བགྱིས་པ་ལ་སོགས་པ་ལ་ཕན་ཐོགས་པ་དེ་ནི་ང་རང་ཚོའི་བྱ་ཡུལ་དེའམ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པ་ཟེར་ཏེ། ཨོ་དེ་འདྲ་ཟེར་དགོས། བཞི་པ་དགོས་ཆེད་ཟེར་ཏེ་དེ་འདྲ་དགོས་རེད། ནང་ལ་རང་ཉིད་ལ་བཞི་པ་དགོས་ཆེད་ཀྱི་བཞག་སྟངས་དེ་ནི་བཞག་དགོས་རེད། དམིགས་ཀྱིས་བསལ་ནས་དགོས་པ་དེའི་ཆེད་དུ་ཕན་ཐོགས་པ་ཟེར་ཡ་དགོས་རེད་མ་གཏོགས། སྤྱིར་བཏང་ཤར་ཕྱོགས་ལ་འགྲོ་བ་ཡིན་ན་དགོས་ཆེད་ཅིག་ཡོད་རེད་ཟེར། ཁོ་མི་སྨྱོན་པ་དང་འདྲ་བ་ཡིན་ན་མ་གཏོགས་ཁོ་ཤར་ཕྱོགས་ལ་འགྲོ་དགོས་ཡ་འགྲོ་དོན་ཅིག་ཡོད་པ་གཞིར་བཞག་རེད། དེ་འོ་ན་ལ་དེ་ཅི་ཡོང་དགོས་ཆེད་ཡོད་རེད། དགོས་པའི་ཆེད་ཅིག་ཡོད་པ་ཙམ་གྱིས་དགོས་ཆེད་ལ་འགྲོ་གི་མ་རེད། དམིགས་ཀྱིས་བསལ་ནས་དགོས་པ་དེའི་ཆེད་དུ་ཕན་ཐོགས་པ་ཅིག་དགོས་རེད་ཟེར། འོ་དེ། རང་ལུགས་ལ་དེ་ནི་བཞི་པ་དགོས་ཆེད་ཟེར་ཏེ་དེ་འདྲ་བཞག་གི་འདུག་ཨ་ལ། ད་པོ་རྣམ་དབྱེ་བཞི་པ་དགོས་ཆེད་དང་། རེད་སོང་ཨ་ལ། ང་རང་ཚོ་ད་དེ་མདོར་བསྡུས་བྱས་ནས་དེ་ནི་ཡང་སྐོར་ར་རྒྱག་དགོས་ཀྱི་འདུག་བཞི་པ་དགོས་ཆེད་ཟེར་ཏེ་དེ་འདྲ་ཟེར་ཡིན། ད་དེ་ནི། ལྷ་ཁང་དུ་རྟེན་གསུམ་ཡོད། ལྷ་ཁང་དུ་རྟེན་གསུམ་ཡོད་ཟེར་ན་དེ་ནི། ལྷ་ཁང་དེ་རྟེན་ས་དང་རྟེན་གསུམ། རྟེན་གསུམ་ཡང་ཧ་གོ་རང་ལ་ང་རང་ཚོ་སྐུ་གསུང་ཐུགས་གསུམ་རྟེན་དེ་ཡོད་ས་དེ་ལྷ་ཁང་། ལྷ་ཁང་དེ་དེ་ཡོད་ས་གི་གནས་ཟེར་ན་འདྲ། རྟེན་ས་གི་གཞི་ཟེར་ན་འདྲ། དེ་ཡིན་པ་ཅིག་རྟེན་འབྱུང་གང་བསྟན་པ་རེད། དེ་ནི་ང་རང་ཚོ་རྟེན་གསུམ་པོ། རང་ལ་སྐུ་གསུང་ཐུགས་གསུམ་གྱི་རྟེན། དེ་ཡོད་རེད་ཟེར་ན་ཡོད་ས་གི་གཞི་ལྷ་ཁང་ཡོད་རྒྱུ་དེ་རྟེན་གསུམ། འོ་དེ་ཡོད་ཟེར་ཏེ། བདུན་པ་གནས་གཞི་གསལ་བྱེད་ཀྱི་སྒྲ་ཟེར་རེད། ཡོད་དང་གནས་དང་བདག་དང་མཆིས་དང་། འོ་དེ་གང་དུ་ད་ནི་བདུན་པ་གནས་གཞི་གསལ་བྱེད་ཀྱི་སྒྲ་ཟེར་ནས། བཞི་པ་དགོས་ཆེད་གསལ་བྱེད་ཀྱི་སྒྲ་དེ་ཆེད་དུ་སླད་དུ་དོན་དུ་ཕྱིར་དུ། འོ་དེ་འདྲ་ཟེར་ན་ད་ནི། བཞི་པ་དགོས་ཆེད་ཡིན་པ་གསལ་བྱེད་ཀྱི་སྒྲ། ད་ལྟ་ང་ཚོ་འདྲ་ཡིན་ན། རྟ་ལ་དེ་ནི། རྟ་གསོ་བའི་ཆེད་དུ་རྩྭ་བྱིན། རྟ་ཡི་ཆེད་དོན་དུ་རྩྭ་བྱིན། རྟ་ཡི་སླད་དུ་རྩྭ་བྱིན། དེ་རིགས་ཀྱི་ནི་སྦྱར་འོང་དུས་བཞི་པ་དགོས་ཆེད་ཡིན་པ་གསལ་བོ་བྱེད་ཀྱི་སྒྲ་རེད་ཟེར། ད་ལྟ་འདི་ལ་དེ་ནི་ལྷ་ཁང་དུ་རྟེན་གསུམ་ཟེར་ནས་ཁ་ཤས་ཀྱིས་ནི་ང་རང་ཚོས་བདུན་པ་གནས་གཞི་འདྲ་བ་ན། ལྷ་ཁང་དུ་རྟེན་གསུམ་ཟེར་ནོ་དེ་ནི་བཞག་བཞག་རེད། དེ་ཅི་ནི་བཞག་བཞག་ཡོད་ན་དེ་ནི་བདུན་པ་ནི་གཞི་རེད་དེ་བ་རེད། ག་རང་ཟེར་ན་ལྷ་ཁང་ནང་ལ་རྟེན་གསུམ་ཡོད་ཞེས་པ་དེ་གོ་ཤེས་དགོས་རེད་སོང་ནས། ད་ལྟ་འདི་ལ་དངོས་སུ་དེ་བདུན་པ་ནི་གཞི་གསལ་བྱེད་ཀྱི་སྒྲ་ཡོད་ཟེར་ཡ་དེ་བདུན་པ་ནི་གཞི་གསལ་བོ་ཤེས་བྱེད་ཀྱི་སྒྲ་རེད་ཟེར་ཡོད་ཟེར་ཡ་ཤེས་སོང་ཨ་ལ། དེ་ཅི་དུས་བདུན་པ་གནས་གཞི་ཟེར་ན་གནས་ས་གི་གཞི་ལ་གནས་གཞིའི་དངོས་པོ་གཅིག་གནས་ཡོད་པ་དེ་ཁོ་སྟོན་བྱེད་ཀྱི་སྒྲ་རེད། དེ་བ་ར་དོན་དག་རྡོག་རྡོག་ད་འོ་རྣམ་དབྱེ་བདུན་པ་རྟེན་གནས་དང་ཟེར་ན་རྣམ་དབྱེ་བརྒྱད་ཀྱི་ནང་གི་བདུན་པ་རེད། དེ་ལ་རྟེན་གནས་ཟེར་གི་འདུག་ཨ། རྟེན་གནས་དང་གནས་གཞི་གཉིས་དོན་གཅིག་རེད། དེ་ཤེས་སོང་ཨ་ལ། དེ་གཅིག་ད་འོད་དུ་འཚེར་ཟེར་གི་འདུག་ཨ། འོད་དུ་འཚེར་ལབ་དུས་འཚེར་ཟེར་ན་ཤར་བའི་དོན། འོད་ཤར་ཡ་རེད་ཨ་ལ། འོད་དེ་ག་རེ་ཟེར་ན་ང་རང་ཚོའི་སྐྱ་ཡུལ་ལ་བཞག་རྒྱུ་གྱིས་འཚེར་བ་དེ་ཤར་བ། ད་དེ་ཉིད་ལབ་དུས་ཤར་ཟེར་ན་འཚེར་ཟེར་ན། ང་རང་ཚོ་འཚེར་རྒྱུ་དེ་འོད་འཚེར་རྒྱུ་མ་གཏོགས་གཞན་འཚེར་ཡ་མི་འདུག་ཨ། དེ་གཅིག་དེ་ད་དེ་སྒྲ་དེ་འོད་ལ་ཡ་སྦྱར་སྐྱ་ཡུལ་དེ་ལ། འཚེར་ཟེར་ཡ་དེ་ཉིད་ཟེར་ཡ་དེ་ཁོ་ན་ཟེར་ན་རྐྱང་པ་ཟེར་ནས་སྦྱར་འོང་དུས། ད་ཁོ་རང་སྐྱ་ཡུལ་འཚེར་རྒྱུ་དེ་འོད་རང་རེད་མ་གཏོགས་གཞན་འཚེར་ཡ་ཡོད་མ་རེད། དེ་གཅིག་དེ་དེ་རང་རེད། ད་ག་རང་རེད་ཟེར་ཡ་དེ་རེད་ན་ལ་དེ་བྱ་བ་དེ། ག་རེ་ཟེར་ན་ང་རང་ཚོ་སྐྱ་ཡུལ་རང་རེད། མེ་རུ་འབར་ཟེར་ཡ་འདུག་ཨ། ང་རང་ཚོ་མེ་འབར་ལབ་དུས་འབར་རྒྱུ་གང་འབར་རེད། མེ་འབར་ཡ་མ་གཏོགས་གཞན་འབར་ཡ་ཡོད་མ་རེད། དེ་གཅིག་དེ་མེ་ཁོ་རང་སྐྱ་ཡུལ་ཟེར་ན་ལུས་ཟེར་ན་འོ་མེ་རེད། དེ་ནས་ག་རེ་ཟེར་ན་ལུས་དང་སྐྱ་ཡུལ་དོན་གཅིག་ཞེས་པའི་ལུས་དེ་རེད་ཟེར་གོ་ར། ད་ལ་བཞག་འབར་ཟེར་ཡ་དེ་བྱ་བ་རེད། འབར་རྒྱུ་དེ་གང་འབར་རེད། མེ་འབར་རེད་ལབ་དུས་དེ་ཉིད་ལབ་དུས་ཡ་གང་གི་དེ་སྒྲ་བཅུག་ས་དེ་མེ་ལ་བཅུག་འོག་གི་འབར་ཟེར་ཡ་དེ་བྱ་བ་བྱེད་དུས་ཉིད་ཟེར་ཡ་དེ་ནི་འོག་གི་བྱ་ཚིག་བཞག་ས་དེ་གང་རེད་ལབ་ན་འོག་གི་འབར་རྒྱུ་དེ་མེ་ཁོ་རང་རང་རེད། མེ་རྐྱང་པ་རེད། མེ་ཁོ་ན་རེད། མེ་འབའ་ཞིག་རེད་ཟེར་དུས་འབར་རྒྱུ་དེ་རེད་ཟེར་དུས་དེ་ཉིད་ཟེར་ཡ་དེ་འོ་དེ་འདྲ་ཟེར་ནས་ངོས་འཛིན་དགོས་རེད་ཟེར་གོ་རང་ལ། སྤྱིར་བཏང་ལ་ནང་གསེས་དཔེ་མང་པོ་ཡོད། ད་ཁོ་ལ་དེ་ཉིད་ཁོ་རང་གི་ནང་གསེས་མང་པོ་བདུན་པ་གནས་གཞི་ལ་ཡང་མང་བཤད་གི་འདུག་བ། དེ་ད་ལྟ་ང་རང་ཚོ་མདོར་བསྡུས་འདྲ་དེ་རིང་གི་ནང་འགྲོ་ཡང་སྐོར་ར་རྒྱབ་སྐོར་ར་མ་རྒྱབ། ཚིག་གཅིག་གཉིས་ཟིན་སྐོར་དང་འཕྲོ་ཡོད་མེད་མི་ཤེས་ལ་ས་གི་ཐ་ཚན་མང་པོ་འདུག་བ། འོད་དུ་འཚེར་བའི་ཟེར་ན་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་དང་། ནང་ཚན་ཟེར་ཡ་ན་འགྲིག་གི་རེད། འདི་བྱེ་བྲག་ཟེར་ན་འགྲིག་གི་རེད། འདིའི་སྐབས་ཀྱི་ནང་ཚན་དང་བྱེ་བྲག་ཟེར་ཡ་གཞུང་ཆེན་མོ་གི་ནང་གི་ནང་ཚན་ཟེར་ཡ་དང་བྱེ་བྲག་ལ་གོ་དགོས་མ་རེད་ཟེར། ཤེས་སོང་ཨ། འདིའི་སྐབས་ལ་དེ་ནི་ནང་ཚན་ཟེར་ཡ་དེ་རྣམ་དབྱེ་གཉིས་པ་ལ་ཡང་བྱ་ཡུལ་དང་བྱ་བ་ཡོད་རེད། བཞི་པ་ལ་ཡང་བྱ་ཡུལ་དང་བྱ་བ་ཡོད་རེད། དེ་ནི་དེ་ཉིད་ལ་ཡང་བྱ་ཡུལ་དང་བྱ་བ་འདུག་ཨ། དེ་ཅི་ཡོང་དུས་རྣམ་དབྱེ་གཉིས་པ་གི་བྱ་ཡུལ་དང་བྱ་བ་གཉིས་ཐ་དད་ཀྱི་ཚུལ་དུ་ཡོད་རེད། ད་ལྟ་གི་འདི་དེ་ཉིད་ལ་བྱ་ཡུལ་དང་བྱ་བ་གཉིས་དེ་ནི་ངོ་བོ་གཅིག་པའི་ཚུལ་དུ་འདུག་ཨ། ངོ་བོ་གཅིག་པའི་ཚུལ་དུ་ཡོད་རེད་ཟེར་ནས་འོ་དེ་བཤད་རེད། དེ་བྱེད་དུས་ད་རྣམ་དབྱེ་གཉིས་པ་དང་དེ་ནི་ཐ་དད་མི་དད་རེད་མ་གཏོགས་བྱ་ཡུལ་བྱ་བ་ཡོད་པ་གཅིག་མཚུངས་ཡིན་པའི་ཆ་ནས་ནང་ཚན་ཟེར་ནས་བཞག་དགོས་རེད་མ་གཏོགས་རྒྱ་ཆེ་ཆུང་གི་ཆ་ནས་གསུང་གི་ཡོད་མ་རེད་ཟེར་ནས་ཁ་ཤས་ཀྱིས་དེ་ནི་མཁས་པ་ཁ་ཤས་ཀྱིས་དགག་པ་རྒྱག་པ་རེད་ལ། ང་རང་ཚོ་རྣམ་དབྱེ་དེ་ཉིད་ཟེར་ཡ་དེ་ཁྱེད་རང་ཚོས་དེ་ནི་ནང་ཚན་རྣམ་དབྱེ་གཉིས་པའི་ནང་ཚན་རེད་བྱེ་བྲག་ཟེར་ནས་བཤད་ཀྱི་འདུག་ཨ། ཡང་རྣམ་དབྱེ་གཉིས་པ་དང་དེ་ཉིད་ནི་རྒྱ་ཆེ་ཆུང་ཡོད་རེད་ཟེར། རྣམ་དབྱེ་གཉིས་པ་རྒྱ་ཆེ་ཡ་དང་དེ་ཉིད་རྒྱ་ཆུང་བ་ཟེར་ཅི་མི་འདུག་ཨ། བདུན་པ་རྒྱ་ཆེ་ཡ་དང་ཚེ་སྐབས་རྒྱ་ཆུང་འགྲོ་ཡི་ཅི་གང་མི་འདུག་ག་རེད་དེ། མགོ་རྨོངས་མི་དགོས་ས་ལ་མགོ་རྨོངས་ཡ་དང་འཐོམ་ཡ་གི་སྐད་ཆ་མང་པོ་ཞིག་བཤད་བཞག་འདུག་འདི་དོན་དག་ག་རེ་རེད། འོ་དེ་བཤད་ཡོང་དུས་རང་ཉིད་ཀྱི་ད་དེ་ཡིག་ཆ་ཆེ་ཚང་དེ་འདྲ་ཡོད་སོང་གོ་རང་ལ། ད་ལྟ་དེ་བྱ་ཡུལ་དང་བྱ་བ་གཉིས་ངོ་བོ་ཐ་མི་དད་དེ་མི་དད་ཀྱི་ཆ་ནས་བཤད་རེད་མ་གཏོགས་རྒྱ་ཆེ་ཆུང་གི་སྐད་ཆ་དང་གཞུང་ཆེན་མོ་གི་ལུགས་ཀྱི་ཐ་སྙད་དེ་འདིའི་སྐབས་ལ་དེ་འདྲའི་གི་གོ་བ་ལེན་དགོས་མ་རེད་ཟེར་རེད། དེ་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཟེར་རེད། དེ་འདྲ་རེད། ད་ཉི་མ་འཆར་ཁ་རུ་འགྲོ་ཟེར་ཡ་ཅིག་འདུག་ཨ་ལ། ཉི་མ་འཆར་ཁ་རུ་འགྲོ་ལབ་དུས། ཉི་མ་འཆར་ཁ་ལབ་དུས་ད་ཞོ་ཁ་ང་རང་ཚོ་ད་ལྟ་འདྲ་བ་ཡིན་ན་ཞོ་ཁ་ལ་སྦྱར་རྒྱུ་ཅིག་ཨ་ལ། ཉི་མ་ཤར་བའི་དུས་དེ། དེ་ནི་འགྲོ་ས་གང་གི་གནས་སུ་འགྲོ་དགོས་ན་དེ་འགྲོ་གི་ཡིན་ཟེར་ཡོང་དུས། ད་དུས་གཅིག་ལ་བརྟེན་དགོས་རང་འདི་སྐབས་ལ་བདུན་པ། ཚེ་སྐབས་དེ་བདུན་པའི་ནང་ཚན་དང་བྱེ་བྲག་ཡིན་ཟེར་དགོས་པ་དེ་དུས་གཅིག་ལ་བརྟེན་ནས་ཟེར་དགོས་རེད། དུས་ཚོད་ག་རེ་གི་དུས་ལ་བརྟེན་ནས། ཞོ་ཁ་གི་དུས་ལ་བརྟེན་ནས། ད་ཉི་མ་ཤར་ཁ་ཟེར་ཏེ་ཉི་མ་ཤར་འགྲོ་ཡོད་ཀ་ཕ་གི་ཅིག་ན་དེ་རང་ལ་ཉི་མ་ཤར་འགྲོ་ཡོད་ཀ་དེ་ནི་འགྲོ་གི་ཡིན་ལབ་འོང་དུས། ད་འདི་ལ་དེ་ནི་ག་རེ་སོང་རེད། བྱ་བ་བྱས་དང་བྱེད་འགྱུར་དང་བྱེད་པའི་དུས་ཚིགས་སྟོན་པ་ལ་དུས་དང་ཚེ་སྐབས་ཞེས་པ་སྦྱོར། བྱ་བ་བྱས་ཚར་རྒྱུ་བྱེད་བཞིན་པ་བྱེད་དགོས་པ་དེ་འདྲའི་གང་རུང་ཅིག་སྦྱར་ནས་དུས་གཅིག་ལ་དེ་ནི་ལ་དོན་གྱི་རྐྱེན་སྦྱར་ནས་འོང་དེ་ནི་ང་རང་ཚོས་བྱེད་རྒྱུ་ཅིག་ལ་དེ་ནི་འདི་ལ་ཚེ་སྐབས་ཟེར་གི་རེད་ཟེར། ཚེ་སྐབས་ཟེར་ན་འགྲིག་གི་རེད། དུས་ཟེར་ན་འགྲིག་གི་རེད་སོང་ནས། དེ་བཞིན་དུ་ད་ནི་ཉི་མ་ཤར་བ་ཤར་ཁ་ཟེར་ཡ་ལོ་རང་ལ་ཉི་མ་འཆར་ཁ་ཟེར་ན་ཤར་ཁ་རེད། རུ་ཟེར་ཡ་དེ་ན་ཚེ་སྐབས་དངོས་ཟེར་ན་འགྲིག་གི་རེད། ལ་དོན་གྱི་ཕྲད་ཟེར་ན་དེ་ཅིག་འགྲོ་ཟེར་ཡ་དེ་བྱ་ཚིག་སྦྱར་ནས། དེ་ག་རེད་ཟེར་ན་རྣམ་དབྱེ་བདུན་པའི་གི་ནང་ཚན་ཚེ་སྐབས་ཀྱི་དོན་རེད། འདིའི་ནང་ལ་དེ་ནི་ཉི་མ་འཆར་ཁ་རེད་ཟེར་བ་རེད། འདི་ཉི་མའི་འཆར་ཁ་རེད་ཟེར་ནས་འབྲེལ་སྒྲ་ཅིག་སྦྱར་ཡོང་འདུག་ཨ་ལ། འདི་ཕལ་ཆེར་དགོས་ཀྱི་ཡོད་ས་མ་རེད་བསམ་བསམ་འདུག་ཨ། ང་རང་འདི་དམིགས་བསལ་གྱི་ཆེད་གང་དེ་ཡང་ཡོད་ས་མ་རེད། དེ་ཅིག་ཡོང་དུས་ཉི་མ་འཆར་ཁ་རེད་ཟེར། ཞོ་ཁ་ཉི་མ་ཤར་ཁ་རེད། འོ་དེ་ཅིག་ཡོང་དུས། དེ་ནི་དོན་སྔ་ལ་འགྲོ་སྟངས། དོན་དག་འདྲ་བོ་མདོར་བསྡུས་འདྲ་བོ་རེད་གི་འདུག་ཡ་ལ། དེ་འདྲ་ཅིག་ནི་སྦྱར་ཡོང་དུས་ད་དཔེར་ན། འདི་འདྲས་རེད། ང་རང་ཚོས་ཐོག་མ་ཁྱེད་རྣམ་པས་དེ་ནི་ལ་དོན་བདུན་པོ་དེ་གྲངས་ཀ་དུ་ལོ་བསམ་གསར་གི་ལྟ་མཁན་ཡོད་ར་སྔོན་མ་དེ་ཚོ་འགྲོ་བསྡད་ཡོད་ཀྱི་རེད། ད་འདི་ཕྱི་ལ་རེད་དུ་ན་ལ་དུ་ལ་དོན་རྣམ་པ་བདུན་ཟེར་ཡ་དེ་བློ་བརྟན་པོ་ཅིག་ཟིན། དེ་ནི་བེད་སྤྱོད་བཏང་ས་གི་རེད། རྣམ་དབྱེ་གཉིས་ཀྱི་བདུན་པ་དང་། དེ་ཉིད་ཚིག་རྐང་རྣམས་ལ་འཇུག་ཟེར་ཡ་དེའི་གྲངས་ཀ་དེ་ཡག་པོ་ཅིག་ཤེས་ཅིག་ད་དེ་ནི་འོག་ལ་དེ་ནི་ཁོ་རང་གི་གྲངས་འདྲེན། རྗེས་འཇུག་གང་གང་གི་རྗེས་སུ་འགྲོ་དགོས་ཀྱི་འདུག་ས་སི་ཀ་བ་དྲག་མཐར་དུ། ང་དང་ན་མ་ར་ལ་དུ། ཨ་དང་མཐའ་མེད་ར་དང་རུ་ལབ་དུས་དེ་ཕྲད་ལྔ་དེ། རང་ལ་དེ་ན་ལ་གཉིས་ཀ་རང་རང་བྱས་འདུག་དེ་ཅི་ཡོང་དུས། དེའི་གྲངས་དེ་ཡིན་གཅིག་མིན་གཉིས་བློ་ལ་ཟིན་ནས་རང་ལ་དེ་ནི། ཁོ་ང་རང་ཚོས་ཚོང་བརྒྱབ་ན་ཚོང་ཟོང་ཟེར་ཡ་ཅིག་འདུག་ཁོ་རང་གི་མ་རྩ་འདྲ་རེད་དེ། དེ་ཡག་པོ་ཟིན། དེ་ནི་དེའི་སྒང་ནས་བརྡར་ཤ་བྱས་ནས་དེ་ནི་ཕ་རྣམ་དབྱེ་གཉིས་པ་ཟེར་ཡ་དེ་དོན་ཚན་འདི་འདྲའི་ཚང་དགོས་ཀྱི་ཡོད། རྣམ་དབྱེ་གཉིས་པ་ཟེར་ཡ་གི་དོན་དག་འདི་འདྲའི་ཡིན་པ། ནི་བཞི་པ་ཟེར་ཡ་དེ་འདི་འདྲའི་ཡིན་འདི་འདྲའི་ཡིན་ཟེར། དེའི་རྗེས་ནས་གོམ་པ་བརྒྱབ་ནས་འགྲོ་ཡ་རེད། ད་ལྟ་ངས་ཁྱེད་རྣམ་པ་དེ་རིང་མང་པོ་ཅིག་དུས་གཅིག་ཡར་ཞུས་བཞག་ཡོད། ད་ལ་ད་རུང་སང་ཉིན་ང་རང་ཚོ་རྣམ་དབྱེ་གཉིས་པ་ནས་རིམ་པ་བཞིན་འགྲོ་ཡ་རེད་མ་གཏོགས་ད་རུང་འདི་འདི་འདྲའི་བག་ཆགས་བཞག་ཐུབ་མ་རེད། གསར་གི་ལྟ་མཁན་ཅིག་ཡིན་ན་འདི་མཁྲེགས་པོ་འདུག་ཨ་ལ་འདི་མཁྲེགས་པོ་རེད། ད་རུང་མ་རྣམ་དབྱེ་གཉིས་པ་དང་བཞི་པ་དེ་ཚོ་དཀའ་ལས་ཁག་ཟེར་གི་འདུག་ཨ། དེ་ཅི་ཡོང་དེ་དེ་ཉིད་འཁྲིག་འགྲོ་གི་རེད། ཁ་ཤས་ཀྱིས་ང་ཚོ་ཕར་ཡང་དེ་ནི་མཁས་པ་དེ་ཚོ་གསུངས་བཞག་པའི་ཡིག་ཆ་ནང་ཁ་ཤས་ཀྱིས་རྣམ་དབྱེ་གཉིས་པ་རེད་ལབ་ཟེར། ཁ་ཤས་ཀྱིས་བཞི་པ་རེད་ལབ། ཁ་ཤས་ཀྱིས་བཞི་པ་རེད། ཁ་ཤས་ཀྱིས་གཉིས་པ་རེད་ལབ་ནས་འཁྲིག་བསྡད་ས། འཁྲིག་ཟེར་ན་དེ་རེ་རེ་རེ་གོ་བ་ལེན་སྟངས་ཡོད་རང་ལ་དེ་ཅི་ཡོང་དུས། ད་ལྟ་འདི་ལ་དཀའ་ལས་ཁག་པོ་གྲངས་ལ་བརྩི་རེད། མཁྱེན་སོང་ཨ། དེ་ཅི་ཡོང་དུས། དེ་ན་ཁྱེད་རང་ཚོས་འདི་ཡི་ད་དེ་འགྲེལ་བཤད་གནང་བ་དེ་ནི་ལ་དོན་གྱི་རབ་བྱུང་ན་ནི་ཁོ་རང་ཚོས་མཚན་ཉིད་རེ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 ་འདུག་བ། དེ་ཁོ་བློ་ཟིན། ཞ་ཡི་དེའམ་དེ་དང་འབྲེལ་བའི་ལུས་ལ་ཕན་ཐོགས་མི་ཐོགས་ཟེར་ཡ་འདྲ། ཞ་ཡི་དེ་ལ་ནི་བྱེད་པོ་བྱེད་པ་གང་རུང་ཅིག་གིས་བྱ་བྱེད་མ་བྱེད་ཟེར་ཡ་འདྲ། གནས་ས་དེའི་གནས་སའམ་བརྟེན་ས་དེའི་སྟེང་དུ་བརྟེན་བྱའི་ཆོས་ཤིག་བརྟེན་མ་བརྟེན་ཟེར་ཡ་འདྲ། དེ་འདྲའི་གི་ཆ་དེ་ང་རང་ཚོས་མ་སྒྲ་བཤད་ཟེར་ན་འདྲ། ངེས་ཚིག་ཟེར་ན་དེ་འདྲའི་ཙམ་དེ་ནི་མ་ཤེས་ཀྱི་ཡོད་ན་དཔེ་ཡག་པོ་ཟ་ནས་མི་འདུག་དེ་མེད་དུས་ང་ཚོས་ང་བརྟན་པོ་ཅིག་ཆགས་ཐུབ་ཀྱི་མི་འདུག་བ། དེ་འོ་དེ་འདྲའི་བྱས་ནས་ཅིག་གཟིགས་དགོས་འདུག་ལ་ད་ག་རེ་ཟེར་དགོས་རེད་གོ། དེ་རིང་ངས་ཁྱེད་རྣམ་པ་ཞུ་ཡ་དེ་མང་པོ་ཞུ་བཞག་པ་ད་ལ་དེ་ཅི་དུས་ལ་དོན་གྱི་རྐྱེན་འགྲོ་ས་གི་དོན་ཚན་ལྔ་དང་། དེ་ནི་ལ་དོན་གྱི་གྲངས་འདྲེན་རེད་བ་ལ་དེ་ཚར་རེད། དེ་ནི་རྫོགས་ཚིག་དེ་ཚར་བའི་ཁོངས་འདྲ་བ་རེད། རྫོགས་ཚིག་ཁོ་རང་ད་རུང་ཆ་ཚང་འདི་ཚར་ཡ་ཡོད་མ་རེད། ད་ཁོ་ལ་རྣམ་དབྱེ་དང་ཚིག་ཕྲད་ཚང་མ་ལ་ཁོ་སྦྱར་ནི་རེད། དོན་ཚན་མ་འདྲ་མ་འདྲ་བཤད་ཡོད་རེད། འོ་དེ་བྱེད་དུས་གཞུག་ནས་ད་ནི་ང་རང་ཚོས་དེ་ནས་ར་འདྲ་སྤྲད་གི་སྤྲད་གི་སྤྲད་གི་འགྲོ་ཡ་མ་གཏོགས་འདི་ཐོག་མ་ཉིད་ནས་རྣམ་དབྱེ་ཚིག་ཕྲད་མ་འགྲོ་གོང་ནས་ཁོ་གི་དེ་ཆ་ལ་འགྲོ་ལ་མང་པོ་ཞིག་བཤད་བསྡད་དུས་འཁྲུག་འགྲོ་གི་འདུག་ཨ་ལ། འོ་དེ་རྗེས་མཁྱེན་སོང་ཨ་ལ། རེད་སོང་ཡ་དེ་འོག་མ་དེ་ད་ལྟ་རེད་གི་འདུག་ཡ་ཅིག་རྣམ་པ་གོ་གི་འདུག་ད་ལྟ་འོག་ནས་སློབ་གྲྭ་འདྲ་བ་དེ་འདྲའི་ནང་ནས་ཡོང་དེ་ནི་ཁ་ཤས་འདུག་ཨ། དེའི་གྲངས་དེ་གོ་གི་ཡོད་མེད་མི་ཤེས་ལ། ད་དེ་མ་བསྐྱར་ཁྲིད་བྱེད་མཁན་ཡོད་ར། ཁོང་རྣམ་པས་དེ་ནི་མ་ཁྲིད་ཡོང་དགོས་ཀྱི་རེད། རང་ལ་ད་སང་ཉིན་ནག་པང་སྒང་ང་ཚོས་བྲིས་ཐོ་རེ་བྲི་གི་བྲི་གི་བྱས་ནས་དེ་འདྲའི་འགྲོ་ན་མ་གཏོགས་ཤིག་མ་རག་དེ། ཨོ།